ཨ་ནི་ལོ་ན་འདི་ཞུ་གི་198ཐུབ་པ་མ་འདུག་ཨ། 98 97 དུ་བ་ནི་97མ། ཨ་ལི་ཅིན་ཅི་ལྟ་ཞག་ཉོ་ཨ་འདི་ཟེར་ད། རྩོད་པ་འདི་སྐད་དུ་ཟེར། ཨ་ལི་དང་པོ་རྩོད་པ་ཚོ་རྩོད་ཀྱི་ཡོད་ད། རྩོད་པ་རྩོད་ནས་ནི་ཁོས་གཞུང་ནང་གི་བཏང་བར་བ་ཁ་ཅིག་རྩོད་པ་འདི་སྐད་དུ། བྱེ་བྲག་བཤད་མཛོད་ལས་བཤད་པའི་ཟེར། མི་བཅུས་མི་གཅིག་གསོད་པར་བྱེད་པའི་སྔ་མ་དགུ་ལ་ཆོས་ཅན་ཟེར། ད་སྔ་མ་དགུ་ལ་ཆོས་ཅན། སྲོག་གཅོད་པའི་ཕམ་པ་མི་སྐྱེ་བར་ཐལ། སྦྱོར་བ་དེའི་རྐྱེན་གྱིས་ཤི་བ་མི་སྲིད་པའི་ཕྱིར། ད་ཅི་མདོ་དེར་རྩོད་པར་བ། གཞི་དེ་ག་ས་གཞི་དེའི་རྐྱེན་གྱིས། གཞན་ནི་ཤི་ནའོ་ཟེར་བ་དེ་རེད། བྱས་ཙང་གཞན་དེ་དེ་མ་ཚང་བའི་ཕྱིར་ཟེར་བ། ད་ག་འདི་ཚང་མི་འདུག་ཟེར་བ་རེད་བ། སྦྱོར་བ་དེའི་རྐྱེན་གྱིས་ཤི་བ་མི་སྲིད་པའི་ཕྱིར། ད་རང་ལུགས་རྟགས་མ་གྲུབ་ཟེར་བ། རྟགས་མ་གྲུབ་ན་བྱེ་བྲག་བཤད་མཛོད་དང་འགལ་ཏེ། ད་བྱེ་བྲག་བཤད་མཛོད་འགལ་ན་བྱེ་བྲག་བཤད་མཛོད་གཞུང་ག་རེ་ཟེར་ན། གཞུང་དེ་ཉིད་ལས། འདི་ལྟར་གཅིག་གིས་ནི་ཞག་10ན་འཆི་བར་འགྱུར་བ་མཚོན་ནུས་ལ། དང་པོ་དེ་གི། གཉིས་པས་ཞག་དགུ་ན་འཆི་བར་འགྱུར་བ་མཚོན་ནུས་པ་ནས། ད་དེ་མ་གཅིག་གིས་ཞག་བདུན་བརྒྱད་མ་མ་ད་དེ་མ་བྱ་ཞུར་བ། ནུས་པ་ནི་བཅུ་པས་དེ་ཉིད་ཀྱི་ཉིན་པར་འཆི་བར་འགྱུར་བ་མཚོན་ནུས་ན། དེའི་ཕྱིར་སྔ་མ་དགུ་པོ་རྣམས་ཀྱིས་ནི་རྣམ་པར་རིག་བྱེད་མ་ཡིན་པ་བཟུང་བ་ཡིན་ལ། ཟེར་ཙང་སྔ་མ་དགུ་པོ་དེ་ལ་འདི་བཤད་ཚུལ་ན་སོང་ན་སྔ་མ་དགུ་པོ་དེ་ལ་རིག་བྱེད་མ་ཡིན་པ་ཡོད་གསུངས་འདུག་བཅུ་པས་ནི་ཕམ་པའི་རྣམ་པར་རིག་བྱེད་དང་རྣམ་པར་རིག་བྱེད་མ་ཡིན་པ་ཡང་བཟུང་བ་ཡིན་ནོ། བཅུ་པ་དེ་ལ་ད་ཕམ་པའི་རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་གཉིས་ཡོད་གསུངས་འདུག་སྔ་མ་དེར་རྣམ་པར་རིག་བྱེད་མ་ཡིན་པ་ཡོད་གསུངས་ཏེ་སྦོམ་པོའི་རྣམ་པར་རིག་བྱེད་པ་མ་གཏོགས་ཕམ་པ་མེད་ཟེར་འདུག་ད་ཁ་ཅིག་ཁོ་རང་གོ་བ་དེ་ལེན་གྱི་ཡོད་རེད། ཞེས་དོ། བཅུ་པ་ལ་ཕམ་པའི་སྦྱོར་བའི་རིག་བྱེད་དང་། ཕམ་པའི་རིག་བྱེད་མ་ཡིན་པ་གཉིས་ཡོད་པ། གཉིས་ཀ་ཡོད་པར་གསུངས་ལ། སྔ་མ་དགུ་ལ་ཕམ་པའི་རྣམ་པར་རིག་བྱེད་ཡོད་པར་མ་གསུངས་པས། མ་གསུངས་པས་སྔ་མ་དགུ་ལ་སྦྱོར་བ་མེད་པར་གྲུབ་བོ། ཁོ་ལ་འདི་གསུངས་མེད་ཙང་ཕམ་པའི་རིག་བྱེད་མེད་ཡོད་པར་གསུངས་མེད་ཙང་དེ་ལ་བརྟེན་ནས་ཁོ་དེ་དེའི་སྦྱོར་བ་མ་ཡིན་པ་དེ་དེ་ལ་བརྟེན་ནས་གྲུབ་ཐུབ་ཀྱི་འདུག་ག་གོ་གི་འདུག་ཨ་རེད། ཧོ་ད་དེ་དེ་ལ་ད་གང་ལྟར་འོད་ལྡན་གྱི་དེ་ལ་ལན་རྒྱག་དགོས་འདུག་ཨ་རེད། འདི་བྱེ་བྲག་བཤད་ཚུལ་དེ་སྔོན་ལ་ཡིན་ཟེར་བ། འདི་ཤཱཀྱ་འོད་ཀྱིས་དེ་ལ་ལན་རྒྱག་དགོས་ཏེ། རྩོད་པ་དེའི་ལན་ནི། སྔ་མ་དགུ་ལ་སྦྱོར་བ་མེད་པར་མ་གྲུབ་སྟེ། ཨ་རེ་སྦྱོར་བ་མེད་པར་མ་གྲུབ་སྟེ། ཨ་ནི་འོད་ལྡན་ལས་བཅུ་ཆར་གྱིས་ཀྱང་སྦྱོར་བ་ཐོན་པའི་ཕྱིར་དང་འབྲས་བུ་གཅིག་པའི་ཕྱིར། ཁོ་ཚོ་གང་ག་ལ་ཕམ་པ་གཅིག་གི་རེད། ཨ་རེ། སྦྱོར་བ་མི་གསལ་བའི་སྦྱོར་བ་བྱེད་པ་གཅིག་པ་རེད། ཨ་ནི་འབྲས་བུ་ཕ་རོལ་པོའི་སྲོག་དབང་འགག་པ་གཅིག་པ་རེད། དེ་ཡིན་ཙང་ཁོ་ཚོ་གང་ག་ལ་ཕམ་པ་གཅིག་གི་རེད་ཟེར་འདུག་ད་ཁྱེད་ཚོས་འདིའི་ནང་དུ་གོ་ཐེ་སོང་ཡ། བཤད་ཚུལ་ལས་བྱུང་འོད་ལྡན་ལས་ཟེར་ཏེ། བྱས་ཙང་སྔ་མ་དགུ་ལ་སྲོག་གཅོད་ཕམ་པ་འབྱུང་མི་འདུག་མི་འབྱུང་བ་དེ་ག་རེ་བཤད་ཚུལ་ལ་གསུངས་འདུག་ཟེར་སོང་ང་ཁ་ཅིག་ད་དེ་ལས་འོད་ལྡན་གྱིས་ཟེར་ན་འབྱུང་གི་རེད་ཟེར། འབྱུང་རྒྱུ་མཚན་ག་ཟེར་ཁོ་ཚོ་བཅུ་ཀ་གི་སྦྱོར་བ་གཅིག་པ་རེད་ནི་འབྲས་བུ་གཅིག་པ་རེད་ཟེར་འོད་ལྡན་ལན་བརྒྱབ་སོང་ང་། འོད་ལྡན་ལས། དང་པོ་མི་བཅུས་མི་གཅིག་ལ་གྲོས་མོས་རེ་རེ་འཆི་ནུས་དགོས་ཟེར་ད། འོད་ལྡན་གྱིས་དེ་ནི་ག་རེ་བཅུ་པོ་དབང་བྱས་པ་ཡིན་ཟེར་ཁོ་ཚོ། མི་བཅུ་པོ་གང་ག་གི་གྲོས་མཐུན་མེད་པ་དབང་བྱས་ན་རེད། གྲོས་མཐུན་མེད་པ་བྱས། ཨ་ནི་ཁོ་ཚོ་རེ་རེའི་ངོས་ནས་ཡང་དེ་ནི་སྦྱོར་བ་དེ་ག་ཚོད་མི་དེ་ཤི་ནུས་ངེས་ཤེས་པའི་སྦྱོར་བ་རེ་རེ་ལ་འོང་གང་ཡིན་ཟེར་གྱི་རེད། ཤི་ནུས་ངེས་ཤེས་པ་མེད་ན་ཨ་ནི་ཁོ་ཚོ་གང་ག་སྦྱོར་བ་གཅིག་བསྡོམས་ན་མ་གཏོགས་རེག་ཡོད་མ་རེད་བ། འོ་དེ། གྲོས་མོས་རེ་རེ་འཆི་ནུས་དགོས་ཟེར། སྦྱོར་སྡུམ། སྦྱོར་སྡུམ། སྦྱོར་བ། སྦྱོར་སྡུམ། སྦྱོར་སྡུམ་དབུགས་རྒྱལ་མདའ་གཅོད་ཡིན་ཟེར། ད་འདི་དཔེ་བཞག་དཔེར་ན་སྦྱོར་བ་ཙམ་རེད། དཔེར་ན་ང་ཚོ་སྐྱེས་པ་འདྲ་པོ་ཅིག་ཕུག་གི་ཡར་རྒྱང་ཞབས་སྦྱོར་བ། ང་ཚོ་ལྒང་བུ་འདྲ་པོ་དང་སྐྱེས་པ་འདྲ་པོ་ནང་ལོགས་ལ་ཕུག་གི་རྒྱང་ཞབས་ཆེན་པོ་བྱས་ན་ད་དེའི་ནང་ལ་མི་10ཙམ་ཅིག་མདའ་བསྣུན་པ་ཡིན་ན་ད་ཁོ་ཚོ་གང་ག་གི་དེ་ནི་ཁོའི་ཕུ་དེ་པ་སྟོན་པར་བ་ད། འོ་དེ་དང་དེ་དང་གཅིག་པ་རེད། འོ་དབུགས་ཕྱིན་ཅི་ལྟར་རོ། ད་ལྟ་ཅིག་འོད་ལྡན་གྱི་དེ་ནི་སྦྱོར་བ་མཐུན་པའི་ཕྱིར་ཟེར་རེད། སྦྱོར་བ་མཐུན་པའི་ཕྱིར་འབྲས་བུ་གཅིག་པ་ཟེར་གྱི་ཡོད་རེད། འོ་ད་དེ་སྦྱོར་བ་མཐུན་ལུགས་དང་སྦྱོར་བ་མཐུན་ལུགས་དེ་ལ་དེ་ཤ་མི་པ་ཏི་གི་གསུང་ཚུལ་གཅིག་འདུག་ད་འདི་ངས་ཁྲིད་ནས་མ་གཏོགས། ཨོ་དེ་འདི་རེད། ད་ཅི་འོད་ལྡན་གྱི་སྦྱོར་བ་མཐུན་པའི་ཟེར་གྱི་ཡོད་རེད། ཨོ་སྦྱོར་བ་མཐུན་སྟངས་དེ་ལ་ད་འདི་ཤ་མི་པ་ཏི་གིས་འདི་གསུངས་འདུག་བ། ཏི་སེ་གོ་སེ་ཞོག་འདི་མ་རེད་འཕྲོ་མཐུ། སྦྱོར་བ་ནུས་པ་མཐུ་སྡོམ་དུ་མཐུན་པ་ཡིན་ཞེས་ཟེར་རོ། དེ་ཅི་སྦྱོར་བ་མཐུན་པའི་ཕྱིར་ཟེར་ཏེ་ཁོ་ཚོ་གང་ག་ཚོད་བསྡོམས་ནས། རེད་བ། རེ་རེ་གི་འཆི་ནུས་རེ་རེ་གི་མཚོན་ནུས་པ་མ་ཡིན་པ། ཁོ་ཚོ་གི་གང་གས་བལྟས་ཚེ་བལྟས་ཚེ་བྱས་ནས་གང་ག་ཚོད་བསྡོམས་འོང་དེ་མི་འཆི་ནུས་ཀྱི་ནི་ནུས་པ་བསྡོམས་པ་ཡིན་ཙང་ནི་སྦྱོར་བ་མཐུན་པ་ཟེར་དེ་ལ་ཟེར་རེད། ཤ་མི་གི། ཨ་རེད། ཤ་མི་གི། ཨོ་དེ་ཟེར། ད་ཤ་མི་དེ་ཟེར་དེ་དེ་ལ་དེ་ནི་ད་ལྟ་འདུལ་བ་འཛིན་པ་བྱང་རྡོར་ཟེར་གྱི་འདུག་བྱང་ཆུབ་རྡོ་རྗེ་ཚིག་མ་རེད། ཨོ་དེ་གི་ད་ནི་ཤ་མི་པ་དེ་ལ་ཡང་ཐལ་བ་བཞི་བཏང་ནས་བཀག་གི་ཡོད་རེད། ཐལ་བ་བཞི་བཏང་ནས། དེ་ལ་ཐལ་བ་བཞི་སྤངས་བཀག་ས་འདུག་ཟེར་འདུག་བ་ནི། སྦྱོར་སྟོབས་མཐུན་སོང་། བྱང་རྡོར་ས་དེ་ལ་ཐལ་བ་བཞི་སྤངས་བཀག་ས་འདུག་ཤ་མི་པ་དེ་ག་རེ་ཟེར་སོང་སྦྱོར་བ་མཐུན་སྟངས་དེ། ཨོ་ཁོ་ཚོས་མཚོན་ནུས་ཡ་དེ་དེ་ནི་གང་ག་གི་བསྡོམས་ནས་ནི་ཤི་ནུས་ཀྱི་དེ་དེ་ནི་སྦྱོར་བ་སྟོན་པར་ཟེར་མ་གཏོགས་མི་རེ་རེའི་ངོས་ནས་དེ་ནི་ག་ཚོད་ཤི་ནུས་ཀྱི་སྦྱོར་བ་ཙམ་ཡོད་མ་རེད། དེ་མཐུན་མེད་ད་ནི་སྦྱོར་བ་མཐུན་ཟེར་གི་དེ་ཁོ་ཚོ་གང་ག་མཐུན་པར་དེ་ལ་བཤད་རེད་ས་རེད། ཨོ་ད་དེ་ལ་བྱང་རྡོར་གྱི་བྱང་རྡོར་ཟེར་འདུལ་འཛིན་བྱང་རྡོར་ཟེར་གི་དེ་གི་ཐལ་བ་བཞི་བཏང་ན་རེད། ཐལ་བ་བཞི་བཏང་ནས་བཀག་འདུག་བ་འདི། ད་ཐལ་བ་བཞི་དེ་ག་རེ་ཟེར་ན་དེ་རེད་དེ། འདི་ལ་སྔ་མ་བྱང་རྡོར་རྗེས་འབྲང་དང་བཅས་པ་དག་གིས་དགག་པ་བཞི་སྟེ། སྔ་མ་བཀོད་ལ་ཕམ་པ་མི་སྐྱེ་བར་ཐལ་ཐལ་བ་གཅིག་རེད་འདི། ཨ་རེད། རེད་བ། ད་མཚོན་ནུས་ཀྱི་བཅུ་གི་ནང་ལ་སྔ་མ་བཀོད་ལ་ཐལ་བ་ག་ཚོད་ཕམ་པ་མི་སྐྱེ་བར་ཐལ་གཅིག་བྱས། ག་ཚོད་མི་སྐྱེ་བ་དང་ག་རེ་ཟེར་ན་ཁོ་ཚོ་རེ་རེའི་ངོས་ནས་ཁྱེད་རང་ཟེར་ན་སྦྱོར་བ་མི་ཤི་མཁན་གྱི་སྦྱོར་བ་རེ་ཡོད་མ་རེད་བ། གང་ག་བསྡོམས་ནས་ཀྱི་རེད་མ་གཏོགས་གཅིག་རེ་རེ་ཚོ་ཚོའི་ངོས་ནས་ཤི་དེ་རེ་ཡོད་མ་རེད་བ། ཨོ། ཤི་མཁན་གྱི་ད་ནུས་པ་རེ་ཡོད་མ་རེད་བ། ཨོ་དེ་ཐལ་བ་དང་པོ་དེ་རེད་དེ། སྔ་མ་བཀོད་ལ་ཕམ་པ་མི་སྐྱེ་བར་ཐལ་གཅིག་བྱས། དེ་ནས་བུམ་རྒྱུ་ལས་ཕམ་པ་སྐྱེ་བར་ཐལ་གཅིག་རེད་ད། ཨ་རེད། བུམ་པ་སྐྱེ་དུས་ནི་ཕམ་པ་སྐྱེ་བ་ཡིན་པར་ཐལ་ཟེར། དེ་ག་རེ་ཟེར་ན་ད་ཁོ་ཕྱི་མ་དེ་ཁོ་རང་ཡོད་རེད་བ། ཕྱི་མ་བཅུ་པ་དེ་ཁོ་རང་གིས་ཤི་མཁན་གྱི་མཚོན་ནུས་ཡོད་མ་རེད་བ། མེད་ཟེར། ད་ཁོ་ལ་ད་ཅི་ཕམ་པའི་རྣམ་པ་རིགས་གཅིག་མ་སྐྱེས་ཟེར་སོང་། ད་དེ་བུམ་པ་མ་གཏོགས་སྐྱེ་ཡོད་མ་རེད། བུམ་པ་མ་གཏོགས་སྐྱེས་པ་ཟེར། ད་བུམ་པ་སྐྱེ་འོང་དུས་ནི་ཕམ་པ་སྐྱེ་བ་ཡིན་པར་ཐལ། ཐལ་བ་གཅིག་བྱས། དེ་ནས་གཞན་གྱི་ཉེས་པ་གཞན་ལ་གོས་པར་ཐལ་གཅིག་རེད་དེ་བ། གཞན་གྱི་ཉེས་པ་གཞན་ལ་གོས་པར་ཐལ། སྔ་མ་འདྲ་གི་སྦྱོར་བ་བྱས། སྔ་མ་ཞིག་གི་སྦྱོར་བ་བྱས་ནས་ཕམ་པ་དེ་ཁོ་མཇུག་མ་དེ་མ་གཏོགས་སྐྱེ་མེད་ཙང་གཞན་གྱི་ཉེས་པ་དེ་གཞན་ལ་གོས་པ་ཡིན་པར་ཐལ། ཕམ་པ་དེ་བཅུ་པ་ལ་མ་གཏོགས་མ་སྐྱེ་རེད་བ། སྦྱོར་བ་དེ་ཁོ་ཚོས་གང་ག་བྱས་ཡོད་རེད་བ། ཁོ་གཞན་གྱི་ཉེས་པ་གཞན་ལ་གོས་པར་ཐལ་ཟེར། དེ་ནས་བྱ་བ་དུ་མའི་འབྲས་བུའི་སྣང་། བྱ་བ་དུ་མའི་འབྲས་བུ་ལྟུང་བ་གཅིག་ཏུ་བཞག་པར་ཐལ། རེད་བ། ཁོ་ཚོ་གང་ག་གི་སྦྱོར་བ་མང་པོ་ཅིག་བསགས་ནས་ད་ལྟུང་བ་གཅིག་གྲུབ་པ་ཡིན་ཟེར་གི་རེད་བ། འོ་དེ་ཡིན་ན་བྱ་བ་དུ་མའི་འབྲས་བུ་ལྟུང་བ་རྣམ་པར་བཞག་པ་རེད་འགྲོ་གི་འདུག་དེ་ང་ཚོ་མི་བཞག་ཟེར་མི་གི་སྤྱི་དོན་ག་དེ་ཡོད་རེད་བ། བྱ་བ་དུ་མའི་འབྲས་བུ་ལྟུང་བ་རྣམ་པར་མི་བཞག་གོ་ཟེར་རེད་བ། ཡ་ད་ཐལ་བ་བཞི་རེད། བྱང་རྡོར་གྱི་ཐལ་བ་བཞི། ཨ་ནི་བྱང་རྡོར་ཐལ་བ་བཞི་འཕངས་ས་སུ་ལ་འཕངས། ཤ་མི་པ་དེ་ལ་འཕངས། ཤ་མི་པ་དེ་གི་ཁས་ལེན་ག་རེ་ལ། མ་རེད། ཤ་མི་པ་དེ་ད་ཅི་འོད་ལྡན་གྱི་སྐབས་སུ་རེད་བ། སྦྱོར་བ་མཐུན་པའི་ཕྱིར་འབྲས་བུ་གཅིག་པའི་ཕྱིར་སྦྱོར་བ་མཐུན་སྟངས་དེ་ག་རེ་ཡིན་ཟེར་ན་རེད། འོ་སྦྱོར་བ་མཐུན་པའི་ཕྱིར་མཐུན་སྟངས་དེ་ག་རེ་ཟེར་ན། རེད་བ། དངོས་གནས་རང་ལུགས་བྱས་ན་སྦྱོར་བ་མཐུན་པའི་ཕྱིར་ཟེར་དུས་ཁོ་མི་བསད་པའི་སྦྱོར་བ་ཡིན་པ་གཅིག་པ་རེད་ཟེར་དགོས་ཨ་རེད། ཁོ་ཚོ་བཅུ་ཀ་མི་བསད་པའི་སྦྱོར་བ་ཡིན་པ་གཅིག་པ་རེད་ཟེར་དགོས་རེད་བ། ཁོ་ཚོ་ཟེར་ན། ཤ་མི་ཟེར་ན་དེ་ཁོ་ཚོ་གང་ག་ཚོ་བསྡོམས་ནས་ནི་མི་བསད་ཡ་གཅིག་རེད། གཅིག་གི་ད་སྦྱོར་བ་རེད་པ་རེད། ཤ་མི་གི་ལབ་རེད་བ། དེ་ལ་ནི་བྱང་རྡོར་གྱི་སྐབས་སུ་ཐལ་བ་ག་རེ་ཟེར། བཞི་བཏང་སོང་། བཞི་ག་རེ་བཏང་སོང་། འོ་དང་པོ་དགུ་པོ་དེ་རེད་བ། དང་པོ་དགུ་པོ་དེ་ལ་ནི་ཕམ་པ་མི་སྐྱེ་བར་ཐལ་ཅེས་བཤད། ཡིན་མིན་ཅེས་བཤད་ནི། འོ་བུམ་པ་སྐྱེ་དུས་ནི་ཕམ་པ་སྐྱེ་བར་ཐལ་བ། དེ་ནི། དེ་ནི་གཞན་གྱི་ཉེས་པ། འོ་གཞན་ལ་གོས་པར་ཐལ་བ། དེ་ནི། བྱ་བ་དུ་མའི་འབྲས་བུ། འོ་ལྟུང་བ་རྣམ་པ་གཅིག་བཞག་པར་ཐལ། འོ་ད་དེར་བཏང་རེད། ད་དེ་ཚོ་རེ་རེ་ཚོ་ཚོ་འདི་མ་ཐག་དེ་ཅན་དུ་ནི་ང་ཚོ་ཨ་ལེ། ད་ཐེངས་ཁྱེད་ཅག་རང་མགོ་འགྲོ་མ་རེད། ཨ་ལེ་ཐལ་བ་བཞི་ཟེར་རེད་དེ། དེ་ལ་བྱང་རྡོར་ཚོ། དེ་ལ་ཐལ་བ་བཞི་འཕེན་བཀག་ཟེར་ཨ་འདུག་འོ་ཐལ་བ་བཞི་དེ་དེ་རེད་ད། དེ་བཀག་སྟངས་དེ་ཚོ་ཁོ་ན་ཡག་པོ་ལྟ་ཞིག་གསལ་པོ་འདུག་དེ། ཨོ་དེ་ལ་ཐལ་བ་བཞི་འཕེན་བཀག་ཨོ་ད་ཁྱབ་ཆེ་འདི་ཁྱབ་ཆུང་བའི་རྩོད་པ་ད་འདི་རེད་སོང་། ཁོ་ཁྱབ་ཆུང་བའི་རྩོད་པ་ཡིན་ཙང་ག་རེ་ཟེར་ན་དངོས་གནས་བྱས་ན་མི་གསོད་ཀྱི་འཕེན་པ་མི་10་ལ་སྐྱེ་བ་རེད་བ། 10་ལ་སྐྱེ་བ་རེད་དེ་ད་ཁ་ཅིག་དེ་རྩོད་འོང་དུས་ཚེ་དང་པོ་དགུ་པ་ལ་སྐྱེ་གི་མི་འདུག 10་པ་ལ་མ་གཏོགས་སྐྱེ་གི་མི་འདུག་ཟེར་ཏེ་ཁྱབ་ཆུང་བ་བཏང་བ་རེད། ད་ཁྱབ་ཆེ་བའི་རྩོད་པ་འདི། གཉིས་པ་ཁྱབ་ཆེའི་རྩོད་སྤང་ནི། དུད་འགྲོ་སྦྱོར་བྱེད་མི་ཤི་དང་། རེད་བ། གཞི་དེ་གཞན་གྱི་རྫས་ཤི་བའི་ཙམ་གྱིས་དེ་ནི་དེ་སྐྱེ་གི་ཡོད་ན་འཕེན་པ་སྐྱེ་གི་ཡོད་ན་དུད་འགྲོ་ལ་སྦྱོར་བ་བྱས་ནས་མི་ཤི་སོང་ན་ཡང་འཕེན་པ་སྐྱེ་ཡ་ད་ཟེར་བ། དུད་འགྲོ་བསད་དགོས་བསམ་ནས་དོན་ལ་མི་ཞིག་བསད་སོང་ན་དེ་ལ་ཡང་འཕེན་པ་སྐྱེ་ཡ་ད་གཅིག་བྱས། དུད་འགྲོ་སྦྱོར་བྱེད་མི་ཤི་དང་། དེ་ནས་ལྔ་དང་ཟེར་དུས། ཨ་ལགས་སོ། རང་ཉིད་དེ་ནི་ཕ་རོལ་པོ་གི་རྔ་རོལ་དེ་ཤི་བ་དང་རེད་བ་རེད། བསད་བྱའི་སོང་སོང་། བསད་བྱའི་གི་མི་ཡི་རྔ་རོལ་དེ་རང་ཉིད་ཤི་བ་དང་། བསད་བྱའི་རྔ་རོལ་དང་མ་རེད། བསད་བྱ་དང་རང་ཉིད་དུས་མཉམ་དུ་ཤི་བ་དེ་ལ་ཡང་དེ་འཕེན་པ་སྐྱེ་ཡ་ད་རེད་བ། ལྔ་དང་མཉམ་དུ་ཤི་བ་དང་། ཨ་ནི་སྦྱོར་བྱས་འགྱོད་བཅས་ཤི་བ་ན། སྦྱོར་བ་བྱས་ཙང་ན་ཡང་འདུན་པ་ལོག་ནས་དཔེ་ད་མི་བསད་ཙང་འདུན་པ་ལོག་ཙང་ན་ཡང་ཕ་རོལ་པོ་ཤི་སོང་དེ་ལ་ཡང་འཕེན་པ་སྐྱེ་ཡ་ད། ད་ག་ན་ཁྱབ་ཆེའི་རྩོད་པ་བཞི་བཤད་འདུག་འདུག་དུད་འགྲོ་སྦྱོར་བྱེད་མི་ཤི་དང་ཟེར་ཏེ་དུད་འགྲོ་ལ་སྦྱོར་བ་བྱས་ནས་དོན་ལ་མི་ཞིག་བསད་སོང་ན་དེ་ལ་འཕེན་པ་སྐྱེ་ཡ་ད། ཡིན་པ་ད་གཞི་དེ་གཞན་གྱི་རྫས་ཤི་བས་ཞེས་རེད་བ། ཡང་ལྔ་དང་མཉམ་དུ་ཤི་བ་ཟེར་ཏེ། བསད་བྱའི་རྔ་རོལ་དེ་རང་ཉིད་ཤི་བ་དང་། རང་ཉིད་དང་བསད་བྱ་གཉིས་པོ་དེ་ལྔ་དུས་མཉམ་དུ་ཤི་བ་དེ་ལ་ཡང་ནི་འཕེན་པ་སྐྱེ་བ། དེ་ནི། སྦྱོར་བ། སྲོག་གཅོད་འཕེན་པའི་སྦྱོར་བ་བྱས་འདི་བར་དུ་འདུན་པ་ལོག་འགྱོད་པ་སྐྱེས་ནས་འདུན་པ་ལོག་སོང་ན་ཡང་འདི་བར་དུ་ཤི་བ་ཡོང་གི་རེད་བ། དེ་བར་དུ་ཡང་དེ་སྐྱེ་བ་ཐལ། འཕེན་པ་སྐྱེ་བ་ཐལ། སྲོག་གཅོད་འཕེན་པའི་མཐར་ཐུག་ཏུ་འཐད་ཅིང་རྩོད་ལ་ཟེར་བ་དེ་རེད་རྩོད། ད་སྐྱོན་མེད་དེ་དེ་རང་ལུགས་ལན་རེད། སྦྱོར་འདིའི་རྐྱེན་གྱིས་ཤི་བ་ནི་སྲོག་གཅོད་ཙམ་གྱི་མཐར་ཐུག་གི་ཡན་ལག་ཡིན་མོད་ཟེར་རེད། སྦྱོར་བ་འདིའི་རྐྱེན་གྱིས་ཤི་བ་དེ་སྲོག་གཅོད་ཙམ་གྱི་མཐར་ཐུག་གི་ཡན་ལག་རེད། མི་གསོད་ཀྱི་འཕེན་པའི་གི་སྦྱོར་བའི་ཡན་ལག་ལ་ག་རེ་དགོས་ཟེར་ན། ཡན་ལག་ཡིན་མོད། གསོད་ཕམ་གྱི་ཡན་ལག་གཞན་ཚང་དབང་བྱས་ཏེ། ཡན་ལག་གཞན་ཚང་། མི་ཡིན་པ་དང་དེ་ཚོ་གང་ག་ཚང་ར་མ་གཏོགས་ཅིག་གིས་གཞན་གསོད་པ་ཙམ་གྱིས་གསོད་རྒྱུ་རིགས་མ་རེད། ཡན་ལག་གཞན་ཚང་དབང་བྱས་ཏེ། མི་གསོད་སྦྱོར་བྱེད་དེའི་རྐྱེན་གྱིས། མི་གསོད་ཡག་སྦྱོར་བ་ཅིག་དེའི་རྐྱེན་གྱིས་ཤི་བ་དེ་ལ་མི་གསོད་འཕེན་པའི་ཡན་ལག་ཏུ་འདོད། དེ་རེད། ད་ལྟ་ནི་ངོས་རེ་སོང་བས་ན་མི་བསད་ན་ཕམ་པ། མི་མ་ཡིན་བསད་ན་སྦོམ་པོ། དུད་འགྲོ་བསད་ན་ཨ་ནི་ལྟུང་བྱེད་མ་གཏོགས་མི་སྐྱེ་ཡ་དེ་ག་རེ་ཟེར་ཟེར་དེ་གནད་འགག་ཅིག་རེད་འདུག་མི་དང་འགྲོ་བ། མི་དང་འགྲོ་བ། མི་དང་འགྲོ་བ་རབ་རེད་ཟེར། མི་མ་ཡིན་དང་འགྲོ་བ་འབྲིང་རེད། དུད་འགྲོ་དང་འགྲོ་བ་ཐ་མ་རེད། ཨོ་ཡ། མི་དང་འགྲོ་བ་རབ་ཡིན་སྟངས་ག་རེ་ཟེར་ན་དཀོན་མཆོག་གསུམ་ཀའི་རྟེན་རེད། སྡོམ་པ་གསུམ་ཀའི་རྟེན་རེད། ཨ་རེད། ད་འདི་མི་མ་ཡིན་དེ་སྡོམ་པ་དཀོན་མཆོག་གཉིས་ཀྱི་རྟེན། སྡོམ་པ་གཉིས་ཀྱི་རྟེན་རེད། དུད་འགྲོ་དེ་ནི་སྡོམ་པ་གསུམ་གང་གི་ཡང་རྟེན་མ་རེད། དཀོན་མཆོག་གསུམ་གང་གི་རྟེན་མ་ཡིན། དེ་མ་ཡིན་ཙང་དེ་ནི་ལྟུང་བྱེད་ཀྱི་བཅས་པ་མཛད་པ་ཡིན། ཨོ་དེ་ཚེ་དགོངས་འདུག་ལ། ད་མི་མ་ཡིན་ཁོང་། ད་འདི་དེ་མི་མ་ཡིན་ཟེར་དེ་ལྷ་ལ་བཞག་འདུག་དཔེར་ན་ག་རེ་ཟེར་ན། མི་མ་ཡིན་ལ་སྡོམ་པ་གཉིས་ག་རེ་ཡོད་ཟེར་ན། ལྷའི་རྟེན་ཅན་གྱི་དགྲ་བཅོམ་པ་དེ་འདྲ་ཡོད་རེད། དེའི་རྒྱུད་ལ་ཡང་ད་སྡོམ་པ་དེ་ཡོང་བ་རེད་བ། བྱང་སེམས་ཀྱི་སྡོམ་པ་དང་། མ་རེད། འོ་དེ་རེད། བྱང་སེམས་སྡོམ་པ་དང་། མ་རེད། ཟག་མེད་ཀྱི་སྡོམ་པ་དང་། ཟག་མེད་སྡོམ་པ་བསམ་གཏན་སྡོམ་པ་གཉིས་ཡོད་རེད་བ། སྡོམ་པ་གསུམ་ཟེར་དུས་དེ་ཟེར་དགོས་ཟེར་ད། ཟག་མེད་སྡོམ་པ། བསམ་གཏན་གྱི་སྡོམ་པ། སོ་ཐར་གྱི་སྡོམ་པ། འོ་དེ་རེད། བྱང་སེམས་སྡོམ་པ་ཟེར་གྱི་ཡོད་མ་རེད་ད། ད་དཀོན་མཆོག་གཉིས་ག་རེ་གི་རྟེན་ཟེར་ན། དེ་ནི་དཀོན་མཆོག་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གཉིས་ཀྱི་རྟེན་རེད་དེ་རེད་བ། ཨ་རེ། ལྷ་ཡི་རྟེན་ཅན་དགྲ་བཅོམ་པ་དེ། སངས་རྒྱས་དཀོན་མཆོག་རྟེན་ཡོད་མ་རེད། ད་བྱེ་བྲག་སྨྲ་བའི་ལུགས་ལ་ལྷ་ཡི་རྟེན་ཅན་སངས་རྒྱས་ཡོད་མ་རེད། སངས་རྒྱས་པ་ལ་མིའི་རྟེན་ལ་སངས་རྒྱས་དགོས་ཡོད་རེད་བ། ད་འདིར་ཅིག་རེད། ཁ་ཚ་དུད་འགྲོ་དེ་དཔེར་ན་སྡོམ་པ་གང་གི་རྟེན་མ་ཡིན་ན་དུད་འགྲོའི་རྟེན་ལ་དེ་ཡོད་རེད། བསམ་གཏན་དངོས་གཞི་ཐོབ་པ་ཡོད་རེད། དུད་འགྲོ་དེ་དེ་མ་ཡིན་པའི་ཕྱིར། ཟག་མེད་སྡོམ་པའི་རྟེན་མ་ཡིན་པའི་ཕྱིར། ཁོ་རྒྱུད་ཟག་མེད་འཕགས་ལམ་ཡོད་མ་རེད་བ། སོ་ཐར་སྡོམ་པ་མེད་ཅེས། སོ་ཐར་སྡོམ་པ་མེད་ལས་མ་གཏོགས་ཡོད་མ་རེད་བ། ད་དུད་འགྲོའི་རྟེན་ལ་ཡང་བསམ་གཏན་སྡོམ་པ་མེད་ད། དུད་འགྲོ་ལ་བསམ་གཏན་དངོས་གཞི་ཐོབ་ཀྱི་མེད་ད། བསམ་གཏན་ཉེར་བསྡོགས་དང་དངོས་གཞི་རྟེན་ཐོབ་ཀྱི་ཡོད་མ་རེད་དུད་འགྲོ། བསམ་གཏན་སྡོམ་པ་དེ་བསམ་གཏན་གྱི་སེམས་ཐོབ་པ་ཙམ་གྱིས་བསམ་གཏན་སྡོམ་པ་ཐོབ་མ་རེད། བྱས་ཙང་ནི་དུད་འགྲོ་དེ་འདྲ་དངོས་གཞི་དང་ཉེར་བསྡོགས་ཐོབ་མཁན་དེ་འདྲ་མེད་རེད། སྡོམ་པ་གང་གི་ཡང་རྟེན་མ་ཡིན་གསུངས་འདུག་དེ་དཔེར་ན་བྱེ་བྲག་སྨྲ་བའི་ལུགས་ལ་ང་ཚོ་གཅིག་པུ་ཟེར་ཡོད་རེད། དེ་ནི་ད་བོད་ཀྱི་བྱང་ཆུབ་སེམས་ད་ཉེ་བའི་རྟེན་སྐྱེ་བ་ཁས་ལེན་ཡོད་མ་རེད་དེ། སྙིང་རྗེ་ཆེན་པོ་དེ་ཉེ་བའི་རྟེན་སྐྱེ་བ་ཁས་ལེན་ཨ་རེད། རེད་བ། མཛོད་ཀྱི་ལུགས། བྱེ་བྲག་སྨྲ་ལུགས་ཟེར་ན་རེད་བ། ཉེར་ལེན་སྙིང་རྗེ་ཉེ་བའི་རྟེན་ལ་སྐྱེ། དེ་ནས་ལྷ་རུ་སྐྱེ་ཞིང་སྣང་བཅས་སུ་བདག་རྐྱེན་ཤབ་ཏུ་དྲུང་དུ་སྐྱེས་པ་ཡིན་གསུངས་ཡོད་རེད། བྱང་ཆུབ་སེམས་ཀྱི་རེད་བ། བདག་ཅག་སྟོན་པ་གི་བྱང་ཆུབ་སེམས་ག་དུས་སྐྱེ་ཟེར་ན། བྱང་ཆུབ་སེམས་ཀྱི་ཉེར་ལེན་སྙིང་རྗེ་ཆེན་པོ་དེ་ཉེ་བའི་རྟེན་ལ་སྐྱེ། དེ་ནས་ལྷ་རུ་སྐྱེ། དེ་ནི་ཨ་ནི་ཤཱཀྱ་ཐུབ་པ་ཆེན་པོའི་དྲུང་དུ་ནི་བྱང་ཆུབ་སེམས་སྐྱེས་པ་ཡིན་ཟེར་བ་སྙིང་རྗེ་ཆེན་པོ་མ་གི་སྐྱེ་གི་འདུག་བ། ཨོ་སྙིང་རྗེ་ཆེན་པོ་སྐྱེས་དུས་དེ་སྐྱེ་ཨ་ཡོད། ཨོ་ཡ། བསམ་གཏན་དངོས་གཞི་འདྲ་ཉིས་སྟོང་འདྲ་ཅིག་ཐོབ་ཨ་ཡོད། ཨ་ན་དེ་མེད་ན་ཡང་དེ་མེད་ཨ་དེ་ཟེར་ན་ཚད་མེད་བཞི་དང་དེ་འདྲ་མེད་ཨ་དེ་ཟེར་ན། ཚད་མེད་བཞི་རྒྱུད་ལྡན་གྱི་དེ་འདྲ་ཨ་ཡོད། དེ་འདྲ་ཨ་ཡོད། ཚད་མེད་བཞི་རྒྱུད་ལྡན་གྱི་ཕྱི་རོལ་པ་ཡོད་རེད་བ། ཚད་མེད་བཞི་ཐོབ་ན་བསམ་གཏན་དངོས་གཞི་ཐོབ་པས་ཁྱབ་རེད་བ། ཡ་ད་ང་ཚོ་འདི་བཞག་གོ། ད་འདི་རྫོགས་སོང་། ང་ཚོ་སྲོག་གཅོད་ཕམ་པ་གི་ད་རྩ་བ་དང་སྡོམ་དང་གང་ག་རྫོགས་སོང་། ད་འདི་མ་དེ་མི་རེད། མི་ཆོས་བླ་མའི་རྫུན་གྱི་མི་རེད། འདི་རེད། ད་ང་ཚོ་ད་ཕམ་པ་བཞི་པ་དེ་ལ་ནི་མི་ཆོས་བླ་མའི་རྫུན་ཟེར་བ། མི་ཆོས་བླ་མའི་རྫུན་ཕམ་ཟེར། ད་མི་ཆོས་བླ་མའི་རྫུན་ཕམ་ཟེར་དེ་ཨ་ལེ། མི་ཡི་ཆོས་དང་བླ་མ་ཟེར་ཁོ་ཅི་ངོས་འཛིན་བྱེད་དགོས་རེད་བ། མི་ཆོས་བླ་མའི་རྫུན་ཟེར་དེ། མི་ཆོས་བླ་མའི་རྫུན་ཟེར་དེ་ད་དེར་བཞག་གཞུང་གི་ངོས་འཛིན་ཟེར་རེད་མི་འདྲ་གཉིས་ཡོད་རེད་བ། མི་ཡི་ཆོས་ཟེར་གི་དེ་མི་ཡི་ཆོས་དེ་གཅིག་པུ་བཞག་མྱང་འདས་དེ་བཞག་མི་ཡི་ཆོས་དེ་མྱང་འདས་བཞག་བླ་མ་དེ་གོང་མའི་སེམས་བཞག་ཨ་རེ། དངོས་གཞི་འདྲ་བ་དེ་ཉེར་བསྡོགས་འདྲ་བ་གོང་མའི་སེམས་བཞག་ནས་འོ་ད། གོང་མའི་སེམས་དང་ནི་མྱང་འདས་ལ་སོགས་པ་དེ་ཐོབ་པ་མེད་པ་རང་ཉིད་ལ་མི་ལྡན་ཆོས་དེ་སྨྲ་བ་ཡིན་ཙང་མི་ཆོས་བླ་མའི་རྫུན། ཡང་མིན་ན་མི་ཆོས་ཟེར་གི་མི་ཡི་ཆོས་དེ་སྒྲིབ་པ་ལྔ་དེ་བཞག་སྒྲིབ་པ་ལྔ། ཨ་རེ་མི་ཡི་ཆོས་དེ་སྒྲིབ་པ་ལྔ་དེ་བཞག་ནས་དེ་སྤངས་པ་དེ་ལ་བླ་མ་བཞག་ཨ་རེ། རེད་བ། མི་ཆོས་བླ་མའི་རྫུན་ཟེར་དགོས་ཙང་མི་ཡི་ཆོས་གཅིག་དང་བླ་མ་གཅིག་གཉིས་བཞག་དགོས་ཨ་འདྲ། བཞག་སྟངས་གཉིས་ཡོད་དེ། དེ་ཚོའི་སྡོམ་ནང་ལ་དོན་དག་ག་བ་རེད། ག་ཚོད་མི་ཡི་ཆོས་ཟེར་གི་དེ་མྱང་འདས་བཞག་བླ་མ་དེ་གོང་མའི་སེམས་བཞག་འོ་དེ་ནི་མྱང་འདས་བར་དུ་ཐོབ་པ་དང་ནི་གོང་མའི་སེམས་མ་ཐོབ་པ་ཐོབ་པ་སྨྲ་བ་ཡིན་ཙང་ནི་མི་ཆོས་བླ་མའི་རྫུན། ཡང་མིན་ན་མི་ཡི་ཆོས་ཟེར་གི་དེ་སྒྲིབ་པ་ལྔ་བཞག་རེད་བ། སྒྲིབ་པ་ལྔ། སྒྲིབ་པ་ལྔ་ཡོད་རེད་བ། ང་ཚོ་འདོད་པ་ལ་འདུན་པ་གནོད་སེམས་དེ་ནི་གཉིད་རྨུགས་གཉིས་རྒོད་འགྱོད་གཉིས་ཐེ་ཚོམ་བྱས་ནས་རེད་བ། ད་ལྟ་སྐབས་བཞི་པའི་ནང་ལ་སྒྲིབ་པ་ནི་རྣམ་པ་ལྔ་དང་མི་འགྲོགས་དང་ཟེར་གྱི་སྒྲིབ་པ་ལྔ་ཅིག་ཡོད་རེད། འོ་དེ། འོ་དེ་བཞག་ནས་བླ་མ་དེ་དེ་སྤངས་པ་ལ་བཞག་ཨ་རེད། ད་སྒྲིབ་པ་སྤངས་པ་སྒྲིབ་པ་ལྔ་དེ་མ་སྤངས་པ་ལ་སྤངས་པ་ཟེར་མ་སོང་ན། མི་ཆོས་བླ་མ་ཟེར། འོ་ད་དེ་རེད་བ། ད་གཅིག་པུ་ག་ཟེར་དཔེར་ན་མྱང་འདས་ལྟ་བུ་དེ། མྱང་འདས་ལྟ་བུ་དེ་ལ་ཁོ་མི་ཡི་ཆོས་ཟེར་གོ་ག་རེ་ཟེར་ན་མྱང་འདས་དེ་ནི་ག་ཟེར། འོ་ལགས་སོ། དེ་ནི་རྟེན་གཙོ་བོ་དེ་ནི་མིའི་སྟེང་དུ་ཐོབ་པ་ཡིན་ཐོབ་ཡག་གི་ཆོས་ཡིན་ཟེར་ན་མིའི་ཆོས་ཨ་རེད། ད་གོང་མའི་སེམས་དེ་ལ་བླ་མ་ཟེར་གོ་ད་ག་རེ་གི་ཟེར་ན་འདོད་པའི་འདོད་པ་ལས་བླ་མ་རེད་དུས་ཨ་རེད། བླ་ཟེར་གི་དེ་གོང་མ་གི་དོན་ཡིན་ཟེར་ན་འདོད་པའི་གོང་མ་ཡིན་ཙང་བླ་མ། གཙོ་བོ་མི་གིས་ཐོབ་པ་ཡིན། མིའི་རྟེན་ལ། ཡང་དེ་གཙོ་བོ་མི་གི་རྟེན་ཐོབ་ཀྱི་ཡོད་རེད་བ། འོ་དེ་ཡིན་ཙང་མིའི་ཆོས། ད་དེ་འདྲ་སི་ད་ཤོག་ད་འོ་འདི་ནི་ད་མ་རྩ་བའི་ངོ་ད་ཡིན་ད་རྩ་བ་ངོ་ད། ད་འདི་ལ། དེ། འདུ་ཤེས་བསྒྱུར་ཏེ་བདག་ཉིད་མི་ཡི་ཆོས་བླ་མ་དང་ལྡན་པ་ཉིད་དུ་སྨྲས་ནའོ་ཟེར། ད་ག་ན་རྫུན་སྤོང་དེ་དངོས་གཞི་ག་རེ་ག་རེ་བྱས་ན་སྐྱེ་གི་ཡོད་རེད་ཟེར་ན་རེད་བ། འདུ་ཤེས་བསྒྱུར་ཏེ་ཀུན་སློང་དེ་ག་འདྲ་ཞིག་དགོས་ཟེར་ན་འདུ་ཤེས་བསྒྱུར་འདོད་གཞན་བསླུ་འདོད་རེད་བ། ཁོ་མ་ཡིན་པ་ལ་ཡིན་པ་འདྲ་པོ་ད་ཡིན་པ་ལ་མ་ཡིན་པ་འདྲ་པོ་ད་ག་ན་འདུ་ཤེས་བསྒྱུར་འདོད་ཀྱི་ཨ་རེད། འདུ་ཤེས་བསྒྱུར་ཏེ་བདག་ཉིད་བདག་ཉིད་སོ་སོ་མི་ཡི་ཆོས་བླ་མ་དང་ལྡན་པ་ཉིད་དུ་སྨྲས་ནའོ། མི་ཡི་ཆོས་དང་བླ་མ་གཉིས་ད་ལྟ་ངོ་གཉིས་བཞག་སོང་བ། ཨོ་དེ་རང་ཉིད་ལ་མི་ལྡན་པ་བཞིན་དུ་ལྡན་པ། ཨ་ཁོ་ས་ད་ལྟ་ཁོ་ཇུ་མ་ཡོང་གི་རེད། མི་ཆོས་བླ་མའི་རྫུན་ཟེར་གི་རེད་བ། འོ་མི་ཆོས་བླ་མའི་རྫུན་ཞེས་པའི་མི་ཡི་ཆོས་དེ་ག་རེ་བཞག་ཟེར་ན་མྱང་འདས་བཞག་བླ་མ་དེ་ཁམས་གོང་མའི་སེམས་བཞག་འོ་དེ་དེ་གཉིས་གང་རུང་མ་ཐོབ་པ་ཐོབ་པ་སྨྲ་བ་ཡིན་ཙང་མི་ཆོས་བླ་མ་ཟེར། བཞག་ད་གཅིག་བྱས། ཡང་མིན་ན་མི་ཆོས་བླ་མ་ཟེར་གི་མི་ཡི་ཆོས་དེ་སྒྲིབ་པ་ལྔ་དེ་བཞག་སྒྲིབ་པ་ལྔ། འོ་དེ་སྤངས་པ་དེ་བླ་མ་བཞག་འོ་དེ་སྤངས་པ་དེ་བླ་མ་བཞག་ནས་དེ་སྨྲ་བ་ཡིན་ཙང་མི་ཆོས་བླ་མ་རྫུན་ཨ་རེད། ད་དེ་ང་ཚོ་སྡོམ་གྱི་ནང་ལ་ཡོང་བ་རེད། དེ་དེ་སྐབས་དེ་འགྲོ་ཤེས་རོགས། འོ་ད་དེ་མི་བདེན་པ་སྨྲ་སོང་ན་ནི་མི་ཆོས་བླ་མའི་རྫུན་ཕམ་སྐྱེ་གི་རེད་ཟེར་རེད། ལྡན་པ་ཉིད་དུ་སྨྲས་ནའོ། ད་འོ་ན་མི་ཆོས་བླ་མའི་རྫུན་ཁོ་རང་ངོ་བོ་འདྲ་དེ་ཁ་རྫུན་སྨྲ་སྟངས་འདྲ་ག་རེ་ག་འདྲ་ཡོད་སྨྲ་གི་ཡོད་རེད་ཟེར་ན། མཐོང་ངོ་ཟེར་འདུག་ཨ་རེད། འདི་དེ་ཟེར་གོ་ད་དཔེར་ན་ད་འདི་འོ་ལྷ་དང་ཀླུ་དང་ཟེར་ནས་བཅུ་ཡོད་རེད་བ་བཅུ། ཨ་རེད། བཅུ་པོ་གང་རུང་ཅིག་སྦྱར་ནས་དཔེར་ན་ལྷ་ལྟ་བུ་ཟེར་ལ་བཞག་ནས་མཐོང་ངོ་ཟེར་དུས། མཐོང་ངོ་ཟེར་དུས་ངས་ལྷ་མཐོང་སོང་ཨ་རེད། འདི་མཐོང་ངོ་ཟེར་གི་དེ་ངས་ལྷ་མཐོང་སོང་། འདི་ད་འདི་བཅུ་པོ་དེ་ག་རེའི་སྐོར་སྨྲ་གི་ཡོད་ཟེར་ན་འབྲས་བུའི་སྐོར་སྨྲ་གི་ཡོད། འབྲས་བུའི་སྐོར་ནས་མི་ཆོས་བླ་མའི་རྫུན་སྨྲ་གི་ཡོད། མཐོང་ངོ་ཟེར་དུས་ངས་ལྷ་མཐོང་སོང་། བདག་མཐོང་ངོ་ཟེར་དུས་ལྷ་གིས་ང་མཐོང་སོང་། རེད་བ། སྒྲ་ཐོས་སོ་ཟེར་དུས་ལྷ་གིས་ནི་ངའི་སྐད་ཆ་བཤད་པའི་སྒྲ་ཐོས་སོ། ནི་བདག་གིས་ཐོས་སོ་ཟེར་ལྷ་ཡི་སྐད་ཆ་བཤད་པ་དེ་ངས་ཐོས་སོ། འོ་དེ་འདྲ་ཅིག་དེ་ནས་འགྲོའོ་ཟེར་རེད། ང་ལྷ་གི་རྩར་འགྲོ་ཡིན། ང་ལྷ་གི་རྩར་འགྲོ་ཡིན། བདག་གི་དྲུང་དུ་འོང་ངོ་ཟེར་ལྷ་དེ་ནི་བདག་གི་རྩར་སླེབས་བྱུང་ཟེར་བ། ད་ལྟ་འདི་བཅུ་དང་ལྷ་སོགས་བཅུ། ང་ལྷ་འདྲ་པོ་གཅིག་སྦྱར་བ། ལྷ་དང་ཀླུ་དང་དྲི་ཟ་དང་དེ་ལ་བཅུ་ཡོད་རེད་བ། དེ་ཚོ་རེ་རེ་ལ་ཡང་ད་དེ་འདྲ་སྦྱར་རྒྱུ་རེད། བཅུ་བཅུ་སྦྱར་རྒྱུ་རེད། འོ་བདག་གི་དྲུང་དུ་འོང་ངོ་ཟེར་ནི་ལྷ་བདག་གི་དྲུང་དུ་སླེབས་སོང་། ལྷན་ཅིག་གཏམ་འདྲིའོ་ཟེར་ནི་ལྷ་དང་ང་གཉིས་ལྷན་ཅིག་བསྡད་ནས་སྐད་ཆ་བཤད་རེས་བྱས་པ་ཡིན། སྐད་ཆ་བཤད་རེས་བྱས་པ་ཡིན། ཕེབས་པ་སྨྲའོ་ཟེར་ནི་བག་ཕེབས་པོ་ཟེར་ནི་སྐད་ཆ་ལྷོད་ལྷོད་བྱས་ནས་བཤད་པ་ཡིན་ཟེར་བ། སོ་སོ་ཀུན་དགའ་བར་བྱས་སོ་ཟེར་ནི། ང་གཉིས་སྐད་ཆ་བཤད་རེས་བྱས་ནས་ལྷ་དགའ་པོ་བྱུང་སོང་། ང་ཞེ་དྲག་དགའ་པོ་བྱུང་ཟེར། ང་གཉིས་ཀུན་དགའ་བ་སོ་སོ་དགའ་པོ་ཀུན་དགའ་བོ། ཨོ་ཡ། བདག་དང་རྟག་ཏུ་ཡང་ལྷན་ཅིག་གནས་པར་བྱེད་དོ། ཨོ་ཡ། ལྷ་དེ་ནི་ང་རྩར་དུས་རྟག་ཏུ་ནི་ལྷ་དེ་ལྷན་ཅིག་ཏུ་གནས་པར་བྱ་བ་དེ་འདྲ་བྱེད་པ་ཡིན་ཟེར་ནས། དེ་འདྲས་སྨྲས་སོང་ན་ད་མི་བཅུ་ལ་མི་བདུན་རེ་འགྲོ་རེད་ཟེར། ཨ་རེད། ཞེས་སྨྲ་བ་དེ་དེ་ཉིད་དོ། ད་དེ་ནི་ད་ག་ནི་འབྲས་བུའི་སྒོ་ནས་མ་ཟེར། མི་བཅུ་ལ་མི་བདུན་འབྲས་བུའི་སྒོ་ནས། འབྲས་བུའི་སྒོ་མ་གཏོགས་ག་རེ་ཟེར་ན་ལྷ་དང་ཀླུ་དང་དེ་ཚོ་མཐོང་བ་ལ་མངོན་ཤེས་འདྲ་པོ་ཞིག་དགོས་ཀྱི་རེད། མངོན་ཤེས་དགོས་ཀྱི་རེད། མངོན་ཤེས་དེ་བྱེད་པ་ལ་མངོན་ཤེས་ཐོབ་པ་ལ་གོང་མའི་སེམས་དགོས་ཀྱི་ཡོད་རེད། ཨོ་ད་རྒྱུད་ནས་དེ་ནི་ང་ལ་གོང་མའི་སེམས་ཡོད་འདི་སྨྲ་གི་ཡོད་རེད་བ། དོན་དག་དེ་སྟོན་དུས་བསམ་པ་དགོས་ཀྱི་ཡོད་ད། དེ་ག་ང་ཚོ་རྩེད་མོ་འདྲ་པོ་ཞིག་ལྷ་མཐོང་ཟེར་ཀླུ་མཐོང་ཟེར་འདྲེ་མཐོང་ཟེར་འདྲེ་ཟེར་ཙམ་གྱིས་འགྲིག་ཡོད་རེད། དོན་དག་ལ་ཁོ་དེ་ཤེས་མཁན་གྱི་བསམ་གཏན་གྱི་དངོས་གཞི་འདྲ་པོ་དང་ནི་མངོན་ཤེས་འདྲ་པོ་དང་དེ་འདྲ་ཡོད་པ་སྟོན་འདོད་ཀྱི་ཀུན་ནས་བསླངས་ནས་ནི་འབྲས་བུ་དེ་དེ་སྨྲ་སོང་ན་ཨོ་དེ་འབྲས་བུའི་སྒོ་ནས་སྨྲ་བ་ཟེར་གྱི་རེད། འབྲས་བུའི་སྒོ་ནས་མི་བཅུ་ལ་མ་སྨྲ་སྟངས་དེ་ལ་འབྲས་བུའི་སྒོ་ནས་སྨྲ་བ་དང་ངོ་བོའི་སྒོ་ནས་སྨྲ་སྟངས་གཉིས་ཡོད་རེད་བ། ཨ་རེད། ཨོ་དེ་འབྲས་བུའི་སྒོ་ནས་སྨྲ་བ་དེ་རེད། སྨྲ་བར་བྱེད་པ་ཉིད་དོ། ད་ཐམས་ཅད་རྟག་ལ་མཐོང་མཐོང་ཅི་ཅི་མཐོང་དང་ཐོས་དང་ཅི་ཟེར་ཡག་མང་པོ་ཅིག་འདུག་ཨ། འོ་དེ་སུ་སུ་རེད་ཟེར་ན། ད་དེར་ལྷ་དང་ཀླུ་དང་། གནོད་སྦྱིན་དང་། དྲི་ཟ་དང་། མི་དབང་ཆེན་དང་ལྟོ་འཕྱེ་ཆེན་པོ་དང་། ཡི་དྭགས་དང་ཤ་ཟ་དང་གྲུལ་བུམ་དང་ལུས་སྲུལ་པོའི་བདག་ཉིད་ལའོ་ཟེར་བ་དེ། མཐོང་ཐོས་ཟེར་ག་དེ་བ་དེ་ཚོ་བཅུ་ལ་བྱ་དགོས། དེ་ཅི་སྟེ་རེ་རེ་ལ་ད་བཅུ་བཅུ་ཞེས་བྱ་དུས་ནི་100་ཐམ་པ་རེད་གི་མ་རེད། རེད་བ། སྡོམ་ནང་ལ་ལྷ་སོགས་བཅུ་ལ་མཐོང་སོགས་བརྒྱ་འབྲས་བུ་ཟེར་ཨ་ཡོད། ལྷ་སོགས་བཅུ་ལ་མཐོང་སོགས་བརྒྱ་འབྲས་བུ་ཟེར་བ། ཨོ་ལྷ་ལ་སོགས་པ་གི་བཅུ་ལ་ཡ་ནི་རེ་རེ་ལ། དེ་ང་མཐོང་ཟེར་ངས་དེ་མཐོང་ཟེར་དེ་འདྲ་བཅུ་བཅུ་བཅུ་བྱ་གི་ན་100་ཐམ་པ་རེད་འགྲོ་ཨ་རེད། ཨོ་དེ་ག་རེའི་སྒོ་ནས་སྨྲ་བ་ཡིན་ཟེར་ན་འབྲས་བུའི་སྒོ་ནས་སྨྲ་བ་ཡིན། ད་འདི་ང་ཚོ་ཡ་ལི་ལྷ་དང་ཀླུ་དང་འདི་ཚོ་མཚན་གཞི་ཅིག་འདི་ནང་བཞག་གི་འདུག་ད་ཅི་ལོག་ནི་ཅི་ལོག་ཞེས་པ། ཡ། ད་འདི་རེད་ལྷ། ད་དེ་ཚོ། དཔེར་ན་ལྷ་ཟེར་མཁན་མཚན་གཞི་ག་རེ་བཞག་ཟེར་ན་བརྒྱ་བྱིན་ལྟ་བུ་ད་རེད། ལྷ་ཡི་དབང་པོ་བརྒྱ་བྱིན་ལྟ་བུ་དེ། ད་དཔེར་ན་ལྷ་ཡི་དབང་པོ་བརྒྱ་བྱིན་ལྟ་བུ་དེ་ལྷ་རེད་ཟེར། ད་ངས་གང་ལྟར་ལྷ་ཡི་དབང་པོ་གི་བརྒྱ་བྱིན་ང་མཐོང་ཟེར། ངས་ལྷ་ཡི་དབང་པོ་བརྒྱ་བྱིན་མཐོང་ཟེར་ན་འགྲིག་ཡོད་རེད་ད། ཨོ་དེ་འདྲས་རེད། དེ་ཚོ་བྱས་ལྷ་ཟེར་ཡ་བྱས། ད་ཀླུ་ཟེར་མཁན་དེ་ཀླུ་ཕྲ་མོ་རྣམས་དང་ཀླུའི་རྒྱལ་པོ་དེ་འདྲས་མ་ཡིན་ཡང་ཀླུ་ཕྲ་མོ་དེ་འདྲས་ཡོད་རེད་བ། ཨ་རེད། ཀླུ་རིགས་བཞི་ལ་སོགས་དེ་འདྲས་ཡོད་ཟེར་ཡོད་རེད་བ། དེ་ཚོ་ཀླུ་ཟེར་མཁན་དེ་བྱས། གནོད་སྦྱིན་ལྷ་ཡི་གནས་སུ་མཆོད་པར་བྱ་བ་གཏོར་མ་ལེན་པ་རྣམས་དང་། གནོད་སྦྱིན་ཟེར་མཁན་དེ། ཡིན་གྱི་ལྷ་ཡི་གནས་སུ་བསྡད་མཁན་ནི་ང་ཚོ་ནམ་རྒྱུན་ད་གནོད་སྦྱིན་ལ་གཏོར་མ་ཕུལ་ཏེ་དེ་འདྲའི་གཏོར་མ་ཕུལ་མཁན་ཡོད། གནོད་སྦྱིན་ལ་གཏོར་མ་ཕུལ་ཡ་ཡོད་རེད་བ། བགེགས་དེ་འདྲ་གཏོར་མ་ཕུལ་ཡ་ཡོད་རེད་བ། དེ་འདྲ་གི་གཏོར་མ་ལེན་པ་བྱེད་མཁན་ཅིག་ལ་ཡ་དེ་གནོད་སྦྱིན་ཟེར་བ་ཡིན་ཟེར་བ། ནི་དྲི་ཟ་ལྷ་ཡི་རོལ་མོ་མཁན་དང་། དྲི་ཟ་ཟེར་མཁན་ལྷ་ཡི་རོལ་མོ་མཁན། དཔེར་ན་དྲི་ཟའི་རྒྱལ་པོ་རབ་དགའ་ཟེར་ཡ་འདྲ་བ་ད་དེ་འདྲ་དྲི་ཟ་དེ་འདྲ་ཡོད་རེད་བ། ཨོ་དྲི་ཟ་ཟེར་མཁན་དེ་ཚོའི་རིགས་དེ་བཞག་དགོས། དེ་ནས་མི་དབང་ཆེན་དུད་འགྲོ། དུད་འགྲོ་མི་ཡི་རྣམ་པ་ཅན་དུ་གཟུགས་བཟང་པོ་དང་ལྡན་པ་རྣམས་དང་། ཨོ་མི་དབང་ཆེན་ཡིན་རྒྱུ་དེ་དུད་འགྲོ་ཡིན་པ་ལ་ཁོ་མི་ཡི་རྣམ་པ་བསྟན་ནས་པའི་གཟུགས་བཟང་པོ་དེ་འདྲ་ཡོད་པ་དེ་འདྲ་གི་དེ་འདྲ་སྤྲུལ་པ་ཡོད་ཟེར་བ། ཨོ་དེ་ཚོ་ལ་མི་དབང་ཆེན་ཟེར་འདུག་ཨ་རེད། མི་དབང་ཆེན། དེ་ནས་ལྟོ་འཕྱེ་ཆེན་པོ་ནི་ཀླུ་ཆེན་པོ་དགའ་བོ་དང་ཨ་རེད། དགའ་བོ་དང་ཉེ་དགའ་བོ་ལ་སོགས་པ་རྣམས་དང་ཨ་རེད། ཀླུ་ཆེན་བརྒྱད་དེ་འདྲ་ཡོད་རེད་བ། ཨོ་དེ་ཚོ་ལ་ལྟོ་འཕྱེ་ཆེན་པོ་ཟེར། ད་འཇིག་གི་རྟགས་ཀྱི་ཀླུ་ཟེར་མཁན་དེ་ཀླུ་ཕྲན་དེ་ཚོ་བཞག་སོང་། ཨོ་ཡ། ལྟོ་འཕྱེ་ཆེན་པོ་ཟེར་མཁན་དེ་ཀླུ་ཆེན་དེ་ཚོ་བཞག་སོང་། ཡི་དྭགས། ཡི་དྭགས་ནི་རྐང་པ་ཕྱིར་ལྟ་བ་རྟོག་པ་རྣམས་དང་། ཨོ་ད་ཡི་དྭགས། ད་དེ་འདྲ་ཡོད་ཟེར་ཡོད་ར། ང་ཚོ་ཡི་དྭགས་དེ་ཚོ་རྐང་པ་ཕར་ཕྱི་ཐང་ལོག་ཕྱི་ཐང་ལོག་སྐྱེས་དེ་འགྲོ་དུས་ཕར་ཕྱི་ཐང་ལོག་འགྲོ་དེ་འདྲ་ཡོད་ཟེར་ཡོད་ར། ཨ་ནི་གྲོད་ཁོག་ལྟོགས་པ་གཙོ་བོ་གཙོ་བོ་ཨ་ནི་ཟས་རྐྱང་རྐྱང་བསམ་དེ་གི་འོ་ད་དེ་འདྲ་ཟས་དང་དེ་འདྲ་རྐྱང་རྐྱང་དྲན་ནས་དེ་འདྲ་བྱེད་དེ་ཡི་དྭགས་རིགས་ཡོད་ར་བ་དེ་ཚོ་བྱེད། ཤ་ཟ། ཤ་ཟ་ཡི་དྭགས་ཀྱི་བྱེ་བྲག་སྟེ། ཤ་ཟ་ཟེར་མཁན་དེ་ཡི་དྭགས་ཀྱི་བྱེ་བྲག་ཡིན་ཟེར་དོ། བྱེ་བྲག་སྟེ། ཤ་ཁྲག་ཟ་བ། ཤ་ཁྲག་ཟ་བ་ནག་པོ་ཆེན་པོ་ལ་སོགས་པ་དང་། ཨ་ད་ལོངས་སྤྱོད་ཡ་དེ་ཤ་ཁྲག་ལ་སོགས་པ་ལོངས་སྤྱོད་མཁན་ཡི་དྭགས་ཡིན་གྱི་དེ་འདྲ་ཅིག་ཟེར་ཡིན་ཟེར་བ། གྲུལ་བུམ། གྲུལ་བུམ། འབྲས་བུ་བུམ་པའི་རྣམ་པ་འདྲ་བ་སྟེ་བུམ་ནག་ལ་སོགས་པ་དང་། གྲུལ་བུམ་ཟེར་མཁན་དེ། ཁོ་འབྲས་བུ་དེ་བུམ་པའི་རྣམ་པ་ཅན་ཡོད་པ་རེད། ང་ཚོ་འབྲས་བུ་ཡོད་ར་འབྲས་བུ། ཚེར་མ་ཡོད་ར་ཕོ་མཚན་ཁོ་རང་གི་ཚེར་མ་ཅིག་ཡོད་ར་དེ། འབྲས་བུ་དེ་བཟོ་ལྟ་དེ་བུམ་པ་གི་རྣམ་པ་ཅན་ཡོད་དེ་འདྲ་ཡོད་མཁན་ཅིག་གི། ད་འགྲོ་བ་ཅིག་ཡོད་ཟེར་བ། ལུས་སྲུལ་པོ་ཡི་དྭགས་ཀྱི་བྱེ་བྲག་ལུས་ཐུང་ངུ་དྲི་ང་བ་སོགས་རི་སྡེར་སོགས་གྱོན་པ་ཟེར། ལུས་སྲུལ་པོ་ཟེར་མཁན་དེ། ཡིན་རྒྱུ་ཡི་དྭགས་ཀྱི་བྱེ་བྲག་ཡིན་པ་ལ། གཟུགས་པོ་ཐུང་ཐུང་ཡིན་མཁན། དྲི་མ་ངན་པ་ཁ་མཁན། དེ་ནས་ག་ཚད་དུག་ལོག་ལ་རི་སྡེར་རལ་བ་ནག་པོ་དང་བ་དེ་འདྲས་གྱོན་བསྡད་མཁན་དེ་འདྲས་འགྲོ་བ་ཅིག་ཡོད། འོ་ནི་ཟླ་ཉི། ཨ་རེད། ཟླ་ཉི་ལ་སོགས་ད་ཟླ་བ་ཉི་མ་ལ་སོགས་འདི་ཟླ་བ་ཉི་མ་དེ་ཟླ་ཉི་ཉི་ཟླ་དེ་ཡིན་ས་མ་རེད། ཟླ་ཟེར་དུས་ཁོང་ཚོས་ད་ལྟ་དེ་དེ་ཚོ་གཉིས་གཉིས་དེ་འདྲ་ལབ་པ་ཚོ་ཟླ་ཟེར་བའི་ཟེར། ཉི་ལ་སོགས་པ་མཐོང་བ་ན་སྨྲས་ན་ཕམ་པའོ་ཟེར་ད་དེ། འོ་ད་དེ་རེད་སོང་། ད་མི་རྟག་པ་ལ་སོགས་པའི་འདུ་ཤེས་དང་། ད་འདི་ངོ་བོ་སྒོ་ནས་སྨྲ་བ་དེ་མི་སྦྱོར་ལམ་དོན་སྤྱི་དེ་འབྲས་བུའི་སྒོ་ནས་སྨྲ་བ་རེད་སོང་། ད་མི་རྟག་པ་ལ་སོགས་པའི་འདུ་ཤེས་དང་ད་འདི་དོན་སྤྱི་སྡོམ་ག་དུ་ཡོང་བ་རེད་ཟེར་ན་མི་རྟག་པ་ལ་སོགས་པའི་གི་ནི་འདུ་ཤེས་བཅུ་ཟེར་གྱི་ཡོད་རེད་བ། ཨ་རེད། དེ་མི་རྟག་པ་ལ་སོགས་པའི་འདུ་ཤེས་བཅུ་དང་ནི་མི་སྡུག་པའི་འདུ་ཤེས་བཅུ་ཟེར་འདུ་ཤེས་20བཤད་ཡོད་རེད་བ། འོ་ད་ག་ད་ངས་མི་རྟག་པ་མ་རྟོགས་པ་ལ་མི་རྟག་པ་རྟོགས་སོང་ཟེར་ན། ད་དཔེར་ན་ཟག་བཅས་ཐམས་ཅད་སྡུག་བསྔལ་བ་མ་ཡིན་པ་སྡུག་བསྔལ་བ་རྟོགས་སོང་ཟེར་ཡ་འདྲ་པོ་དང་། འོ་དེ་ནི་ག་འདྲ་གི། ད་ཟག་བཅས་ཀྱི་ཆོས་དེ་ཚོ་དེ་ནི་མི་སྡུག་པ་ཀེང་རུས་ཀྱི་རྣམ་པ་ལྟ་བུ་ངས་མཐོང་སོང་ཟེར་རྟོགས་སོང་ཟེར་འོ་ད་དེ་འདྲ་ཟེར་ནས་20ཐམ་པ་ཅིག་ལབ་ཡ་འདུག་འོ་དེ་ལབ་ཟེར་ན་ངོ་བོ་སྒོ་ནས་སྨྲ་བ། ཨ་རེད། ད་ཁོ་རང་ཡོན་ཏན་ཁོ་རང་དངོས་སུ་ཡོད་ཟེར་ལབ་འོང་རོ། ཨ་རེད། འོ་དེ་ཡིན་ཙང་མི་རྟག་པ་ལ་སོགས་པའི་འདུ་ཤེས་དང་། དེ་ནས་བསམ་གཏན་རྣམས་དང་ཟེར་བ་དང་བསམ་གཏན་དངོས་གཞི་མ་ཐོབ་པ་ལ་བསམ་གཏན་བཞི་གི་དངོས་གཞི་མ་ཐོབ་པ་ལ་དངོས་གཞི་ཐོབ་ཟེར། ད་འདི་ན་གཟུགས་མེད་ཀྱི་འོ་ད་ཡོད་རེད། ཚད་མེད་པ་རྣམས་དང་ཚད་མེད་བཞི་མ་ཐོབ་པ་ལ་ཐོབ་ཟེར། དེ་ནས་གཟུགས་མེད་པ་རྣམས་དང་ཟེར་གཟུགས་མེད་ཀྱི་སྙོམས་འཇུག་བཞི་མ་ཐོབ་པ་ཐོབ་ཟེར། འབྲས་བུ་རྣམས་དང་ཟེར་ད་རྒྱུན་ཞུགས་ཆེན་མོ་ཆེན་མོ་དགྲ་བཅོམ་པ་དེར་མ་ཐོབ་པར་ཐོབ་ཟེར་ཟེར། དེ་ནས་མངོན་ཤེས། མངོན་པར་ཤེས་པ་ལ་སོགས་པ་ནི། སོགས་པ་ནི་ཆོས་བླ་མའོ། འོ་དེ་ཚོ་མ་ཐོབ་པ་ཐོབ་ཟེར་ན། དེ་ནི་དེ་ཡིན། མི་བརྗོད། དེ་ད་ལྟ་ཡིན་རྒྱུ་རེད། དེ་ད་ལྟའི་དེ་དངོས་གཞི་རེད་བ། ད་ལྟའི་ཐ་མ་དེ། འབྲས་བུའི་སྒོ་ནས་སྨྲ་བ་དང་། ད་ནི་ངོ་བོའི་སྒོ་ནས་སྨྲ་བ་དེ། ད་ལྟ་རྫུན་སྤོང་དངོས་གཞི་རེད་བ། ད་འདི་ནས་ཡང་དེ་སྦོམ་པོ་ཡིན་གྱི་ད་རེད། ཡང་རྫུན་སྨྲ་བ་ཡིན་པ་ལ་དངོས་གཞི་མ་སྐྱེས་སྦོམ་པོ་སྐྱེ་བ་ཡོད་རེད། དེ་ཟེར་བ་རེད། སྦོམ་པོའི་དབང་དུ་བྱས་པ་ཉིད་ནི་ཞི་གནས་ཀྱི་རྒྱུ་མཚན་རང་གི་མཚན་ཉིད་འཛིན་པ་ཉོན་མོངས་པ་རྣམ་པར་གནོན་པའོ་ཟེར་ན། འདི་དེ་ཟེར་བ་ད་ག་ད་མི་སྦྱོར་ལམ་རྫུན་དངོས་གཞི་མ་རྫོགས་པ་ཅིག་ད་སྦོམ་པོ་ཐོབ་དེ་བཞིན་གྱི་དེ་ག་རེ་རེད་ཟེར་ན། ཞི་གནས་དངོས་གཞི་མ་ཡིན་ན་ཨ་རེད། ཞི་གནས་དངོས་གནས་མ་ཡིན་ན་ད་ང་ཚོ་ཞི་གནས་ཀྱི་ཆར་གཏོགས་ཀྱི་དེ་ཨ་རེད། སེམས་གནས་དགུ། སེམས་གནས་དགུ་ཨ། དེ་ང་ཚོ་དང་འགྲོ་རྒྱུ་མ་རེད། ཨ་ལ་དེ་ལྷག་འདི། འདི་དེ་རེད། ད་ད་ཅི་ལྟ་མ་དེ་རེད། འོ་ལགས་སོ། ད་ཅི་གི་ལྷ་དང་ཀླུ་དང་བཅུ་པོ་དེ་མཐོང་དང་ཐོས་དེ་ཟེར་ན་དེ་ཡིན་པ། དངོས་གཞི་ཡིན་པ། འབྲས་བུ་གི་མ་ཡིན་པ། ད་ད་ཅི་གི་བཅུ་པོ་ཡིན་པ། ཨ་ལགས་སོ། ད་ཅི་ཤ་ཟ་མཐོང་ཟེར་ན་རོ། ཤ་ཟ་ཟེར་གི་དེ་མཐོང་ན་བཅུ་པོ་ཡིན་ཟེར་སོང་། གར་ས་དངོས་གཞི་ཡིན་ཟེར་སོང་། ད་ན་སྦོམ་པོའི་དབང་དུ་བྱས་པ་ད་ག་ན་སྦོམ་པོ་ཅན་གྱི་གར་ས་ན། དུར་ཁྲོད་ཀྱི་ཤ་ཟ་ཟེར་གི་དེ་མཐོང་སོང་ཟེར་སོང་ན་འདི་སྦོམ་པོ་ཡིན། དུར་ཁྲོད་ཀྱི་ཤ་ཟ་ཟེར་དེ་ཡིན་ཟེར་འདུག་ང་ཚོ་དཔེར་ན། ད་གད་སྙིགས་འདྲ་པོ་རྡུལ་འདྲ་པོ་དེ་འདྲ་ན་བསྡད་མཁན་དང་འདིར་རླུང་འཚུབ་བརྒྱབ་ནས་དེ་མཉམ་དུ་ཡོང་མཁན་གྱི་དེ་ནི་ཤ་ཟ་ཅིག་ཡོད། དེ་ལ་དུར་ཁྲོད་ཀྱི་ཤ་ཟ་ཟེར་ཡིན། ཁོ་ཏོག་ཙམ་མཐོང་ལྷག་ཟེར་བ། གཞན་དག་གི་ཤ་ཟ་འདི་དེ་ལ་ཁོ་ཏོག་ཙམ་མཐོང་ལྷག་ཡིན་ཟེར་བ། མཐོང་ལྷག་ཡིན་ཙང་ཡིན་ན་མི་གཅིག་ཁོ་མཐོང་བ་ལ་གཅིག་པའི་དངོས་གཞི་འདྲ་པོ་དེ་འདྲ་དགོས་ཀྱི་མེད་མེད་འགྲོ། དེ་མི་དགོས་ཟེར་སྦོམ་པོ་མ་གཏོགས་གཅིག་མེད། དུར་ཁྲོད་ཤ་ཟ་དེ་ཟེར་འགྲོ། དུས་གད་སྙིགས་ལ་སོགས་དེ་འདྲའི་གི་ཁྲོད་ལ་བསྡད་མཁན་དང་། དེ་ནི་རླུང་འཚུབ་ང་ཚོ་རླུང་འཁོར་དང་རླུང་འཚུབ་ཅིག་ཡང་འདུག་འོ་དེ་འདྲའི་ནང་ལ་ཡོང་མཁན་གྱི་དེ་ནི་ཤ་ཟ་དེར་ཟེར་ཡིན། འོ་དེ་མཐོང་སོང་། དེ་ངས་མཐོང་སོང་ཟེར་འགྲོ། དེས་ང་མཐོང་སོང་ཟེར་འགྲོ། དེ་འདྲ་ཟེར་སོང་ན་འོ་སྦོམ་པོ་ཡིན། དེ་ཅི་རྟགས་ཀྱི་དེ་དེ་རེད། ད་གཤམ་གྱི་མི་རྟག་པ་ལ་སོགས་དེ་དེ་ཅི་ངོ་བོ་སྒོ་ནས་སྨྲ་བ་དེ་རེད་སོང་། ད་གཤམ་མ་དེ་རེད། སྦོམ་པོའི་དབང་དུ་བྱས་པ་ཉིད་ནི་ཟེར་གྱིན་འདུག་གཤམ་དེ། སྦོམ་པོའི་དབང་དུ་བྱས་པ་ཉིད་ནི་ཞི་གནས་ཀྱི་རྒྱུ་མཚན་རང་གི་མཚན་ཉིད་འཛིན་པ་ཉོན་མོངས་རྣམ་པར་གནོན་པའོ། རེད་བ། ད་དངོས་གནས་གོང་མའི་སེམས་ཞི་གནས་དང་དེ་འདྲ་ཐོབ་སོང་ཟེར་ན་ད་ཅི་དངོས་གཞི་རེད་སོང་། ད་ཞི་གནས་དངོས་གཞི་ཐོབ་སོང་མ་སོང་ན་དཔེར་ན་སེམས་གནས་དང་པོ་གཉིས་པ་གསུམ་པ་འདྲ་བ་ད་སེམས་གནས་དགུ་ཡོད་རེད་བ། ཨོ་དེ་འདྲའི་འདྲ་བ་མ་ཐོབ་པ་ལ་ཐོབ་སོང་ཟེར་འགྲོ་བ་དེ་ཟེར་ན་ཡང་སྦོམ་པོ་ཡིན། ད་ཅི་ངོ་བོ་སྒོ་ནས་སྨྲ་ཡ་དེ་གི་སྦོམ་པོ། ཨ་རེད། ད་ཅི་ལྟག་མ་དེ་འབྲས་བུའི་སྒོ་ནས་སྨྲ་ཡ་གི་སྦོམ་པོ་རེད་སོང་། འདི་ངོ་བོའི་སྒོ་ནས་སྨྲ་ཡ་གི་སྦོམ་པོ་རེད་འགྲོ། ད་ཡ་ལ་མ་སང་གི། ཨོ་ཡ་ད་དེ་ཚོ་དེ་འདྲ་མ་བཏགས་བཞག་མ་དེ་ཚོ་ཅུང་ཙག་དེ་རྩ་བ་ལོ་དེ་དེ་དེ་ཨ་ཕན་བཏགས་གོ་ར། ཨོ་ཡ། མཚན་ཉིད་འཛིན་པ་ཉོན་མོངས་རྣམ་པར་གནོན་པའོ། དེ་དང་ལྡན་པའི་ཆོས་ཅན་ཉིད་དུ་སྨྲ་བ་ནི་དེ་དང་ལྡན་པ་ཉིད་ནི་ག་ཟེར་ན་ཉིད། མ་སྨྲས་པ་ཡིན་ན་ཟེར་འདུག་སྨྲས་པ་ཡིན་ཟེར། དེ་དང་། དེ་དང་ལྡན་པའི་ཆོས་ཅན་ཉིད་དུ་སྨྲ་བ་ནི་དེ་དང་ལྡན་པ་ཉིད་དུ་སྨྲས་པ་མ་ཡིན་ནོ། ད་འདི་དེ་ཟིན་འདྲ། མི་ཆོས་བླ་མ་དེ་དང་ལྡན་པའི་ཆོས་ཅན་མི་མིན་གྱི་གནོད་པ་མི་བྱེད་པ་ལ་སོགས་པ་སྨྲ་བ་ནི་མི་ཆོས་བླ་མ་དེ་དང་ལྡན་པ་ཉིད་མ་སྨྲས་པ་མ་ཡིན་ནོ། ད་དེ་ཡིན་པ་འདྲ། འོ་ལགས་སོ། འདི་ཟེར་དགོས་འདྲ། མི་ཆོས་བླ་མའི་ཡོན་ཏན་དང་ལྡན་པའི་གི་མི་དང་མི་མ་ཡིན་ཡོང་གི་ཨ། ཡོང་གི་རེད་བ། བསམ་གཏན་དངོས་གཞི་དང་དེ་འདྲ་ཐོན་མཁན་གྱི་མི་དང་མི་མ་ཡིན་ལྷ་འདྲ་པོ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲས་ཀྱི་ང་གནོད་པ་དེ་འདྲས་ཀྱི་ང་གནོད་པས་ཚུགས་མ་སོང་ཟེར་དེ་འདྲ་ལབ་སོང་ན། འོ་དེ་སྦོམ་པོ་ཡིན་ཟེར། རེད། དཔེར་ན་མི་ཡི་ཆོས་བླ་མ་དང་ལྡན་མཁན་གྱི་དེ་ཚོ་ངས་མཐོང་སོང་ཐོས་སོང་མ་ལབ་པ་བྱས། དེ་འདྲས་དང་ལྡན་མཁན་དེ་གིས་དེ་ནི་ང་ལ་ཡ་དེ་ནི་གནོད་པས་ཚུགས་མ་སོང་ཟེར། ང་དེ་ཚོ་གི་གནོད་པས་ཚུགས་མ་སོང་ཟེར་ལབ་སོང་ན། འོ་དེ་མི་ཆོས་བླ་མ་དང་ལྡན་པ་མ་སྨྲས་པ་མ་ཡིན། སྨྲས་པ་ཡིན། ཨ་རེད། འོ་དེ་འདི་འདི། མི་ཆོས་བླ་མ་དེ་དང་ལྡན་པའི་ཆོས་ཅན་མི་མིན་གྱི། གནོད་པ་མི་བྱེད་པ་ལ་སོགས་པ་སྨྲ་བ་ནི་མི་ཆོས་བླ་མ་དེ་དང་ལྡན་པ་ཉིད་མ་སྨྲས་པ་མ་ཡིན་ནོ། ཁོས་ད་ག་ད་མི་ཆོས་བླ་མ་མ་སྨྲ་བ་རེད་ད། དངོས་གཞི་སྐྱེ་གི་ཡོད་མ་སྦོམ་པོ་རེད་དགོས་རེད། ད་ཅི་ལྟར་སྦོམ་པོའི་དབང་དུ་བྱིན་གྱི་གྲངས་རེད་འདི། འོ་ད་དེ་རེད་སོང་། ད་ག་བ་འགྲོ་སོང་། དེ་དང་ལྡན་པའི་ཟེར་ཆོས་ཅན་ཉིད་དུ་སྨྲ་བ་ནི་དེ་དང་ལྡན་པ་ཉིད་དུ་མ་སྨྲས་པ་མ་ཡིན་ནོ། མ་སྨྲས་པ་མ་ཡིན་ཟེར་ན་སྨྲས་པ་མ་ཡིན་ཟེར། ད་ན་ཁ་ཨ། ད་ག་ན་སྨྲས་པ་མ་ཡིན་ཟེར་ན་དེ་དངོས་གཞི། དངོས་གཞི་རྫུན་པ་མ་ཡིན། མ་སྨྲས་པ་མ་ཡིན་ཟེར་ན་ཁོས་མི་ཆོས་བླ་མ་དང་ལྡན་པ་མ་སྨྲས་མ་རེད། མི་ཆོས་བླ་མའི་རྫུན་རེད། ད་ག་ན་རྫུན་དངོས་གཞི་མ་རེད། སྦོམ་པོ་རེད། ཨ་རེད། འདི་ན་ཟེར་ན་མ་སྨྲས་པ་མི་འགྲོ། རིང་རིང་ན། དེ་ཡོད་དོ་ཞེས་རང་གི་བསམ་པ་གཞན་ལ་ཟེར། དེ་ཡོད་དོ་ཞེས་རང་གི་བསམ་པ་གཞན་ལ་སྦྱོར་ཞིང་སྟོན་པ་ཉིད་དོ། ད་འདི་ཟེར་བ་རེད། ཁོ་རང་གི་བསམ་བློ་ལ་ཡ། སོ་སོ་པའི་མི་ཆོས་བླ་མ། བླ་མའི་ཡོན་ཏན་ཨ་རེད། མི་ཆོས་བླ་མའི་གི་ཡོན་ཏན། གཞན་ལ་སྟོན་འདོད་ཡོད་པ་བྱས། ཁ་ལ་ཡ་དེ་འདྲས་ཀྱི་ང་ལ་ཡོད་ཟེར་མ་ལབ་པ་བྱས། མི་ཆོས་བླ་མའི་ཡོན་ཏན་མཐོང་གི་ཡོད་རེད་ཡོད་རེད་ཟེར་ལབ་སོང་ན། ཧོ་དེ་སྦོམ་པོ་ཡིན་ཟེར་ཡོད། སོ་སོ་གི་མི་ཆོས་བླ་མའི་ཡོན་ཏན་ལྡན་པ་སྨྲ་འདོད་ཡོད་པ་བྱས། དོན་ལ་གསལ་པོ་མ་ལབ་པ་བྱས། མི་ཆོས་བླ་མའི་ཡོན་ཏན་དང་ལྡན་མཁན་ཡོད་རེད་ད། ཡོན་ཏན་ཆེན་པོ་དེ་འདྲ་ཡོད་ད། དེ་དོན་དག་ལ་ང་རེད་མདོག་མདོག་བཤད་ན། ཧོ་ད་དེ་འདྲའི་འདྲ་ཅིག་ཟེར་ཡོད་ནི་སེམས་ཁམས་རེད། ཨ་རེད། དེ་ཡོད་དོ་ཞེས་རང་ལ་བསམ་པ། རང་གི་བསམ་པ་གཞན་ལ་སྦྱོར་ཞིང་སྟོན་པ་ཉིད་དོ། རེད་བ། འདི་ཟིན་ཏོ། རང་ལ་བསམ་ནས་ལྷ་མཐོང་བ་ལ་སོགས་པ་དེ་ཡོད་དོ་ཞེས་དགེ་སློང་རང་གི་བསམ་པ་གཞན་ལ་སྟོན་ཞིང་འདོགས་ན་སྦོམ་པོ་སྟེ། དེ་ཡོད་དོ་ཞེས་རང་གི་བསམ་པ་གཞན་ལ་སྟོན་པ་ཉིད་ཡིན་པའི་ཕྱིར། གཅིག་པ་རེད་སོང་། དཔེར་ན་ལྷ་མཐོང་གི་ཡོད་རེད། སྟོན་དུས་བསམ་པ་དེ་རང་ཉིད་ཀྱིས་མཐོང་སོང་མདོག་མདོག་སྟོན་འདོད་ཡོད། ལྷ་མཐོང་གི་ཡོད་རེད། ཀླུ་མཐོང་གི་ཡོད་རེད། བླ་མའི་ཡོན་ཏན་མཐོང་གི་ཡོད་རེད་ཟེར། མི་ཆོས་བླ་མའི་ཡོན་ཏན་ལྡན་གྱི་ཡོད་རེད་ཟེར་བ་དེ་འདྲས་ལབ་སོང་ན། ཨ་དེ་རེད་འདི། ཉེ་བར་སྦྱོར་ན་མ་ཡིན་ནོ། ཉེ་བར་སྦྱོར་ན་ཟེར་དུས་ད་སོ་སོ་རང་གིས་མཐོང་སོང་ལབ་སོང་ན། ཨ་དེ་ནི་སྦོམ་པོ་མ་ཡིན་ཟེར་ཏེ་དངོས་གཞི་ཡིན། ཉེ་བར་སྦྱོར་ནས་རང་ཉིད་ལ་ཕར་སྦྱར་ནས། སྤྱིར་བཏང་ནི་ཡོད་རེད་ཟེར་མ་ལབ་པ་བྱས། ལྷ་མཐོང་གི་ཡོད་རེད་ཟེར་སྤྱིར་བཏང་མ་ལབ་པ་བྱས། རང་ཉིད་ཀྱིས་ད་རང་ཉིད་ལ་ཕར་སྦྱར་ནས་ལབ་སོང་ན་མ་ཡིན་ནོ་ཟེར་དུས་དེ་སྦོམ་པོ་མ་ཡིན། ད་དངོས་གཞི་ཡིན། ང་ཡོད་ཟེར་འདྲ་པོ་ཅིག་ལབ་སོང་ན་འདི་སྦོམ་པོ་མ་ཡིན་ཟེར་བ། ད་དངོས་གཞི་ཡིན་ཟེར་བ། རེད་བ། རེད་སོང་། ཉེ་བར་སྦྱོར་ན། དགེ་སློང་། འོ་ད་འདི་ཟེར་འདི་འདི་གསལ་པོ་འདུག་སྟེ། དགེ་སློང་སྔར་ནི་ལྷ་མཐོང་བ་དེ་ལྟ་བུ་ཡོད་དོ་ཞེས་གཞན་ལ་སྦྱོར་ཞིང་ཕྱིས་ནས་ནི་ང་ཉིད་དོ། ད་ལྷ་མཐོང་གི་ཡོད་རེད་ད། ཡོད་རེད་ང་རེད་ད་ཟེར་ད། འོ་དེ་དེ་ལབ་སོང་ན་ང་ཉིད་ཡིན་ཟེར་ད། ང་ཁོ་ན་ཡིན་ཟེར་དེ་འདྲ་ནས་འོ་དེ་ད་དེ་ད་ཅིག་གི་སྦོམ་པོ་མ་ཡིན། དངོས་གཞི་ཡིན་ཟེར་བ། ཉེ་བར་སྦྱོར་ན་མ་ཡིན་ནོ། མ་བསམས་པ་བསྟན་པར་མི་བྱའོ། ད་འདི་དེ་རེད་ཤག་ཡང་བསླབ་བྱ་རེད་ཤག་བསླབ་བྱ། དཔེར་ན་སོ་སོས་ཧ་མ་གོ་ལ་དེ་ནི་མ་འོངས་པའི་ལུང་བསྟན་དེ་ལ་བརྒྱབ་ནས་ཨ་རེ། མ་འོངས་པར་ཅི་ཅི་ཅི་ཡོང་གི་རེད་ད། དེ་གཉིས་གཉིས་ཡོང་གི་རེད་ད། ཁྱོད་ལ་ཅི་ཅི་ཅི་ཡོང་ས་རེད་ད། ཧོ་དེ་འདྲ་གི་ལུང་བསྟན་བརྒྱབ་ན་འོ་དེ་ཡིན་དེ་ཟེར་ད། བརྒྱབ་མ་ཆོག་ཟེར་ད། ཨ་རེ། ད་རྫུན་གྱི་ཆ་དོ་རེད་འགྲོ་གི་རེད་བ་དེ། ཨ་རེ། ཨ་ནི། སྨྲ་བའི་ཕམ་པར་གྱུར་པ་རྣམ་པར་འབྱེད་པའོ། ད་འདི་ཡིན་ཕྱིར་དུ་རྣམ་འབྱེད་སྐབས་བཤད། ད་འདི་ནང་ལ་ཕྲན་ཚེགས་ཀྱི་སྐབས་དེ་མི་འདུག་བ། རྫུན་སྤོང་དེ་ལ་རྣམ་འབྱེད་ཀྱི་སྐབས། ཞུ་བའི་སྐབས། ལུང་འདུས་བྱས་ཀྱི་སྐབས་གསུམ་མ་གཏོགས་ཕྲན་ཚེགས་ཀྱི་སྐབས་མི་འདུག་ད་འདི་དེ་རྣམ་འབྱེད་སྐབས་འགྲོ་སོང་། བླ་མ་ཐོབ་པ་ཡོངས་སུ་ཉམས་པ་གོ་བར་བྱེད་པ་ནི་མ་བཅོས་པ་མ་ཡིན་ནོ། ཨ་རེ། ད་འདི་དེ་ཡིན་པ་འདྲ། དཔེར་ན། ང་དཔེར་ན་འབྲས་བུ་བཞི་པོ་གང་རུང་ལས་ཉམས་སོང་ཟེར་ངས་ཐོབ་པ་རེད་ཟེར་བ། ངས་འབྲས་བུ་བཞི་པོ་གང་རུང་ཐོབ་པ་རེད་དེ་ང་ཉམས་སོང་ཟེར་ལབ་སོང་ན་མི་ཆོས་ཕ་མ་མི་ཆོས་བླ་མའི་རྫུན་ཡིན་ཟེར་ད་དེ། ཨ་རེད། དེ་ཡིན་ན་ག་རེ་ཟེར་ན་ཁོ་ཉམས་སོང་ཟེར་དེ། གང་ལྟར་ཁོ་ལ་མི་ཆོས་བླ་མའི་ཡོན་ཏན་ཅིག་ད་ལྟ་ཡོད་པ་བསྟན་གྱི་ཡོད་རེད། ག་རེ་ཟེར་ན་གལ་སྲིད་ག་ཚད་ཉམས་ན་རྒྱུན་ཞུགས་ལས་མར་ཉམས་པ་ཡོད་མ་རེད་བ། ཨ་རེད། བྱེ་བྲག་སྨྲ་བའི་ལུགས་ལ། དགྲ་བཅོམ་པ་ཉམས་ཕྱིར་མི་འོང་རེད། ཕྱིར་མི་འོང་ཉམས་ཕྱིར་འོང་རེད། ཕྱིར་འོང་རེད་ནས་རྒྱུན་ཞུགས་བར་དུ་ཉམས་པ་ཡོད་རེད་དེ་རྒྱུན་ཞུགས་ལས་ཉམས་པ་ཁྱོན་ནས་ཡོད་མ་རེད་བ། དེ་མེད་ཙང་ཁོ་འབྲས་བུ་ཉམས་སོང་ཟེར་དུས་ད་ལྟ་ཁོའི་རྒྱུད་ལ་འབྲས་བུ་ཅིག་ཡོད་པ་དེ་འོ་དེ་བརྗོད་པ་ཡིན། དེ་ཡིན་ཙང་དེ་ག་ས་མི་ཆོས་བླ་མའི་རྫུན་དངོས་གཞི་ཡིན། མ་ཐོབ་པ། བླ་མ་ཐོབ་པ་ཡོངས་སུ་ཉམས་པ་གོ་བར་བྱེད་པ་ནི་མ་བརྗོད་པ་མ་ཡིན་ནོ། རེད། བརྗོད་པ་ཡིན་ཟེར་བ། བླ་མ་བརྗོད་པའི་འདུན་པས་མིང་ཐོས་པའི་དོན་བརྗོད་ན་སྦོམ་པོའོ། ཡང་འདི། ཞི་བའི་སྐབས་ནས་བཤད་པའི་ཡང་སྦོམ་པོ་གཅིག་བཤད་འདུག་བ། འདི་ཟེར་འདུག་བླ་མ་བརྗོད་པའི་འདུན་པས་མིང་ཐོས་པའི་དོན་བརྗོད་ན་སྦོམ་པོའོ། ད་དཔེར་ན་འདི་འདྲ་ཟེར་བཞིན་འདུག་དཔེར་ན་དོན་དག་ལ་སོ་སོ་གི་ཨ་རེ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་སོང་ཟེར་ང་རྒྱུན་ཞུགས་རེད་སོང་ཟེར་བརྗོད་འདོད་ཡོད་པ་བྱས། ཕར་དངོས་སུ་ལབ་དུས་རྒྱུན་ཞུགས་དང་མིང་འདྲ་བ་ཞིག་ལབ། ལབ་ཡ་དེ་ང་རྒྱུན་ཞུགས་ཐོབ་ཟེར་ཁ་ལ་མ་ལབ་དུས་གཞན་དག་མིང་འདྲ་བ་ཞིག་ལབ། དོན་ལ་རྒྱུན་ཞུགས་ལ་ཐོབ་སོང་ཟེར་ལབ་འདོད་ཡོད་པ་བྱས། རེད་བ། དེ་ག་འདྲ་ལབ་ཟེར་ན་ང་ཆུ་བོ་རྒྱུན་ལ་ཞུགས་པ་ཡིན་ཟེར་ལབ་ཟེར་ཁ་ལ་མ་ལབ་ཡ་དེ། བརྗོད་ཡ་དེ་རྒྱུན་ཞུགས་ལ་ཞུགས་པ་ཡིན་ཟེར་ལབ་འདོད་ཡོད་པ་ལ་ཁ་ལ་མ་ལབ་དུས་ང་ཆུ་བོ་རྒྱུན་ལ་ཞུགས་པ་ཡིན། དེ་འདྲ་ལབ་ཟེར་ན་སྦོམ་པོ་ཡིན། འོ་དེ་རེད། རེད་སོང་། ནོར་ན་ཡང་ངོ་། ད་ནོར་ན་ཡང་སྦོམ་པོ་ཡིན། ནོར་ན་དཔེར་ན་འདི་ཟེར་ད། དཔེར་ན་རྒྱུན་ཞུགས་ཐོབ་ཟེར་ལབ་འདོད་ཡོད་པ་ལ་ཕྱིར་འོང་ཐོབ་ཟེར་ལབ་པ་འདྲ། ཕྱིར་འོང་གི་འབྲས་བུ་ཐོབ་ཟེར་ལབ་དགོས་བསམ་ནས་དགྲ་བཅོམ་པའི་འབྲས་བུ་ཐོབ་ཟེར་ལབ་ནས་ནོར་སོང་ན་སྦོམ་པོ་ཡིན། རེད་བ། མ་ནོར་བ་ཞིག་དགོས་རེད་བ། མི་ཆོས་བླ་མའི་རྫུན་དེ་ལ་མ་ནོར་བ་གསལ་པོ་སྨྲ་བ་ཟེར་ནས་ང་ཁྱད་ཆོས་ལྔ་ལྡན་དགོས་ཨ་རེད། འོ་དེ་ནོར་སོང་ན་སྦོམ་པོ་ཡིན། ད་ཞོར་སྨོས་ཀྱང་ངོ་། རེད་བ། དངོས་སུ་བླ་མའི་ཡོན་ཏན་བསྟན་པ་མ་སྨོས་ན་ཡང་ནི་ཞོར་ལ་ཡང་ནི་ཐོབ་སོང་མདོག་མདོག་རེ་བཤད་སོང་ན་ནི། འོ་དེ་སྦོམ་པོ་དེ། འོ་ལགས་སོ་སྦོམ་པོ་ཡིན་པ་རེད། ཞོར་སྨོས་ཀྱང་ངོ་། ད་དེའི་མཚན་གཞི་འདི་རེད་ཨ། ད་འདིར་མཚན་གཞི་འདི་རེད་ཅེ། བདག་ཅག་གཉིས་འདྲ་ན་ཁྱོད་རྒྱུན་ཞུགས་རེད་བ། བདག་ཅག་གཉིས་འདྲ་ན་ཁྱོད་རྒྱུན་ཞུགས་ཡིན་ནམ་ཞེས་པ་ལྟ་བུ་ཞོར་སྨོས་ཀྱིས་བརྗོད་ན་སྦོམ་པོའོ། རེད་བ། ང་གཉིས་ཁྱོད་ང་དང་འདྲ་གི་ཡོད་རེད་བ། ཁྱོད་ང་དང་འདྲ་གི་ཡོད་ན་ད་ཁྱོད་རྒྱུན་ཞུགས་ཡིན་པས་ཟེར་ན། ང་རྒྱུན་ཞུགས་ཡིན་པ་ཁོ་ཐག་རེད། སྦོམ་པོ། རེད་བ། ང་གཉིས་གཉིས་འདྲ་གི་ཡོད་ན་ད་ཁྱོད་རྒྱུན་ཞུགས་ཡིན་པས་ཟེར་ན་ང་རྒྱུན་ཞུགས་ཡིན་པ་དེ་ཞོར་ལ་ལབ་ཚར་བ་རེད་བ། འོ་དེ་སྦོམ་པོ་རེད་དོ། ད་གང་ལྟར་གསལ་པོ་མ་སྨྲ་བ་ཟེར་དེ་གི་ཆ་ནས་དེ་འདྲ་འགྲོ་བ་དང་ཡན་ལག་མ་ཚང་འགྲོ་བ། རེད་སོང་། ཞོར་སྨོས་ཀྱང་ངོ་ཟེར་ཀྱང་སྒྲ་དེ་སྦོམ་པོ་ཡིན་པ་ལྟོས་ཤིག་ཡང་དག་པ་ཕྱི་མ་ཉིད་ལ་དེ་མི་འབྱུང་བ་མ་ཡིན་ནོ་ཟེར་རེད། ད་དེ་ཡང་འདི་ཟེར་གི་འདྲ། ཡང་དག་པ་ཕྱི་མ་ཉིད་ལ་དེ་མི་འབྱུང་བ་མ་ཡིན་ནོ་ཟེར་ད་འདི་ཟེར་འདུག་ཨ་རེད། ད་ཁྱོད་ཁོ་བོ་དང་འདྲ་བར་རྒྱུན་ཞུགས་སུ་གྱུར་ཏོ་ཟེར་ཨ་ལེ་འདི་རེད་ལབ་ར། ཁྱོད་ང་དང་འདྲ་བར་རྒྱུན་ཞུགས་རེད་གི་རེད་ཟེར། ང་ད་རྒྱུན་ཞུགས་མིན་ཟེར་ལབ་སོང་ན། ཨོ་དེ་ཡ་ཞིག་དེ་ཡིན་ད། སྦོམ་པོ་ཡིན་ཟེར། ཨ་རེ། ཁྱོད་ང་དང་འདྲ་བར་རྒྱུན་ཞུགས་འདྲ་བར་འགྱུར་བ་ཟེར་དུས། ཨ་ལེ་དང་པོ་ཁོ་སོ་སོ་རྒྱུན་ཞུགས་ཡིན་མདོག་མདོག་བཤད་ཚར་བ། ང་ད་རྒྱུན་ཞུགས་མིན་ཟེར་ལབ་སོང་ན། ཨོ་དེ་ཡང་དག་པ་ལབ་རོ། ཨོ་དེ་ལབ་ན་ཡང་དེ་ནི་སྔ་མ་ཞོར་སྨོས་མ་ཡིན་པ་ཞོར་སྨོས་མ་ཡིན་པ་རེད་མ་རེད། ཨ་རེ་ཞོར་སྨོས་རེད་གི་རེད། སྦོམ་པོ་ཡིན་ཟེར། རེད་སོང་ནས། ཡང་དག་པ་ཕྱི་མ་ཉིད་ལ་དེ་མི་འབྱུང་བ་ཡིན་ནོ་ཟེར་ཁོ་དེར་སྦོམ་པོ་མ་ཡིན་པ་མི་འབྱུང་ཟེར། ཨོ་སྨྲས་པའི་ཕམ་པར་འགྱུར་ཞུ་བའི་སྐབས་སོ་ཞེས། ད་འདི་ནི་ལུང་འདུས་བྱས་སྐབས་རོ་ཨ་རེ། སྦོམ་པོ་ནི། སྦོམ་པོ་ནི། ད་ཡང་དང་པོ་སྦོམ་པོ་བཤད་འདུག་སྦོམ་པོ་ནི་བཙུན་པ་ནི་དགྲ་བཅོམ་པ། ཆོས་གོས་ལ་སོགས་པ་མཆོག་འོས་པ། བྲམ་ཟེ་སྡིག་པའི་ཆོས་བཙལ་བ། བཙུན་པའི་དབང་པོ་དྲུག་པོ་དག་ཤིན་ཏུ་དུལ་བ། སྦས་པ་བསྲུང་བ་བསྒོམ་པ་དག་ཡིན་ནོ་ཞེས་ཟེར་བ་ལ་ཅང་མི་སྨྲས་པར་དང་དུ་ལེན་པར་བྱེད་ནའོ་ཟེར། ད་གཞན་དག་ཅིག་གིས་རོ། གཞན་དག་ཅིག་གིས་དེ་ནི། བཙུན་པ་ཟེར་ང་ཚོ་གྲྭ་པ་ཟེར་གྱི་རོ། ད་གྲྭ་པ་གང་ག་འདི་དགྲ་བཅོམ་པ་རྐྱང་རྐྱང་རེད། ཨོ་ཆོས་གོས་ལ་སོགས་པའི་མཆོག་ཏུ་གྱུར་པ་དེ་ཚོ་གི་མཆོད་པ་ཕུལ་འོས་སུ་གྱུར་པ་རེད། མཆོག་འོས་པ། བྲམ་ཟེ་དེ་ཚོ་ག་རེ་ཟེར་ན་སྡིག་པའི་གི་ཡིན་པ་དེ་ཆོས་བཤད་མཁན་དེ་འདྲ་རེད། ནི། སྦས་པ་ཟེར་མཁན་དེ་ད་འདི་ག་རེ་སྦྱར་ན། ཨོ་ལགས་སོ། ཟད་པ་ཟེར་ཚུལ་དེ་ཟེར་འདུག་ཟག་མེད་ཀྱི་ལམ་སྐྱེས་པ་ཡིན་ཙང་། ད་བཙུན་པ་ཐམས་ཅད་ཟག་མེད་ཀྱི་ལམ་སྐྱེས་པ་ཡིན་ཙང་སྦས་པ་རེད་ཨ་རེད། དྲན་པ་དང་ཤེས་བཞིན་གྱིས་ནི་ལུས་ངག་བསྲུངས་པ་རེད་ཨ་རེད། ཉོན་མོངས་མེད་པ་མངོན་དུ་གྱུར་པ་ནི་ཤིན་ཏུ་དུལ་བ་རེད་ཟེར་བ་དེ་རེད་བ། སྒོམ་པ་ཡིན་ནོ། དེ་འདྲ་ལ་ཟེར་ན། སོ་སོ་གིས་ང་ཡིན་མདོག་མདོག་བྱས་ཟེར་ན། ང་དེ་འདྲ་མ་ཡིན། གྲྭ་པ་གང་ག་དེ་འདྲ་མ་རེད། ང་དེ་འདྲ་མ་ཡིན་ཟེར་བ་མ་ལབ་པ་བྱས། སོ་སོ་དེ་ཡིན་མདོག་མདོག་བྱས་ནས་ཅང་མ་མེད་པ་བྱས་ནས་དང་དུ་བླངས་ཟེར་ན་དེ་སྦོམ་པོ་ཡིན་ཟེར། ཡིད་ཀྱི་རེད་ད། ཡིད་དང་ལུས་ཀྱི་དང་དུ་བླངས་ཟེར་ན། ངག་གི་དང་དུ་བླངས་ཟེར་ན་དངོས་གཞི་ཡིན་ཟེར། དངོས་གཞི། ཨ་རེད། ང་དེ་ག་རང་ཡིན་ཟེར་ན་ད་ད་རེད་ཟེར་བ་ད། ཁྱོད་རང་ཟེར་དེ་ག་རེད། བཙུན་པ་ཐམས་ཅད་དགྲ་བཅོམ་པ་རེད། དེ་ནི་དེ་ཟག་མེད་ལམ་ཐོབ་པ་རེད་ཟེར། ངག་གི་དང་དུ་ལེན་ཟེར་ན། ཨོ་དེ་ལྷག་མ་མ་ཟ། དངོས་གཞི་བྱས། ལུས་དང་ཡིད་ཀྱི་དང་དུ་ལེན་ཟེར་ན། ཨོ་དེ་སྦོམ་པོ། དང་དུ་ལེན་པ་བྱས་ནའོ། ད་རེད་སོང་། དེ་ནི་བཙུན་པ་གལ་ཏེ་དགྲ་བཅོམ་པ་ཡིན་ན་བདག་གིས་བསོད་སྙོམས་ལོང་ཞིག་ཁྱིམ་དུ་ཞུགས་ཤིག་སྟན་ལ་འདུག་ཅིག་ལག་ཆུ་གཟིགས་ཤིག་བཟའ་བ་དང་སེན་ཚོད་དང་བཅའ་བ་ལོང་ལ་ཟོ་ཞིག་རྗེས་སུ་ཡི་རང་བར་བྱོས་ཤིག་བྱུང་ཞིག་ཅེས་པ་ལ་དེ་བཞིན་དུ་བསྒྲུབས་ནའོ། ད་དེ་དེ་ཡིན་པ་རེད། འོ་ལགས་སོ། དེ་སྦོམ་པོ་ཡིན་པ་རེད། རེད་བ། ཁྱེད་རང་དགྲ་བཅོམ་པ་ཡིན་ན་རེད་བ། ངའི་བསོད་སྙོམས་ལ་བཞེས་རོགས་གནང་ཟེར་བ། ཁྱེད་རང་དགྲ་བཅོམ་པ་ཡིན་ན་ངའི་བསོད་སྙོམས་བཞེས་རོགས། བསོད་སྙོམས་ལ་རོགས་བྱེད། ངའི་ཁྱིམ་ལ་ཕེབས་རོགས་བྱེད། ངའི་དེ་སྟན་གྱི་སྒང་ལ་བཞུགས་རོགས་བྱེད་ཟེར་བ། བཞུགས་རོགས་བྱེད། ནི་ཞལ་ལག་མཆོད་ཁང་ལ་ལག་ཆུ་དེ་ཚོ་གཟིགས་རོགས་བྱེད་ཟེར། ཕྱག་གཟིགས་རོགས་བྱེད་ཟེར་བ། ནི་བཟའ་བ་དང་ནི་སེན་ཚོད་དང་ཟེར་དེ་ག་ད་ག་དེར་བ་དང་ཚོད་མ་དེ་ཟེར་བ། ནི་བཅའ་བ་ཟེར་དེ་ང་ཚོ་འདག་ཡག་གི་འདྲ་པོ་དེ་ཚོའི་རིགས་དེར་ཟེར་ཡོད་རེད་བ། ཨ་རེད། ཞོ་གི་སོང་འདྲ་པོ་ད་ཅིག་ཐུག་པ་སོང་དེ་འདྲ་ཡོད་རེད། ཐུག་པ་ཙམ་སོང་དེ་ཚོའི་རིགས་དེ་ལ་བཅའ་བ་ཟེར་ཡོད་རེད་བ། ཨོ་བཅའ་བ་ཟེར། ལོང་ལ་ཟོས་ཤིག་རྗེས་སུ་ཡི་རང་བར་བྱོས་ཤིག་ཟེར་ནི་ང་ལ་ཡ་དེ་ནི་ད་ཡོང་ངོ་ལ་སོགས་པ་དེ་འདྲ་གི་བྱས་ནས་ནི་རྗེས་སུ་ཡི་རང་བྱེད་རོགས་ཞེས། དེ་ནི་ཕར་ཁྱོད་རང་ཕར་བྱུང་ཞིག་ཟེར། ཕར་ཕེབས་རོགས་ཞེས། ཨོ་དེ་འདྲས་ཟེར་དུས་དེ་ག་རང་དང་དུ་ལེན་སོང་ན། བཟའ་བ་དང་ལེན། རེད་བ། ཨོ་དེ་ལ་འདུག་དེ་འདྲ་བྱས་སོང་ན་དེ་སྦོམ་པོ་ཡིན། ཨ་རེད། དེ་ནི་ཕམ་པར་འགྱུར་བ། ཕམ་པར་འགྱུར་བ་འདུས་བྱས་དག་གོ་ཟེར། ད་དེ་ལུང་འདུས་བྱས་སྐབས་བཤད་པའི་དེ་ནི་ཕམ་པའི་སྐོར་བཤད། སྨྲས་པས་ཕམ་པར་འགྱུར་བ་རྫོགས་སོ། ད་དེ་ནི་མི་རྗེ་བླ་མའི་རྫུན་མ་འདི་དེ་རྫོགས་རེད་བ་ད། ད་ང་ཚོ་སྡོམ་འདི་མ་ཚོ་འགྲོ་མ་རེད་པས། དེང་སང་གི་བཟང་གི་སྡོམ་དེ། ད་སྡོམ་ཙམ་དེ་ད། ད་འདི་དེ། མི་རྗེ་བླ་མའི་རྫུན་མ་བཤད་པ་དེ་ལ་ད་ས་བཅད་དེ་གཅིག་པ་རེད་བ། ཨ་རེད། གླེང་གཞི་བྱས། དགག་བྱ་བྱས། གླེང་གཞི་བྱས། དགག་བྱ་བྱས། དངོས་བསྟན་བྱས། དེ་ནས་ཡན་ལག་རྣམ་པར་བརྩི་བ་བྱས། ཨོ་དེ་ས་བཅད་བཞི་བཞི་བྱས། ད་འདི་ཚོ་རྩ་བ་དེ་ཚོ་ཡོང་ཡ་གང་ག་དེ་ཡན་ལག་རྣམ་པར་བརྩི་བའི་སྐོར་ལ་ལྷན་དགོས་ཀྱི་ཡོད་རེད་རོ། རྩ་བའི་ནང་ལ་གླེང་གཞི་དེ་ཚོ་ཡོད་མ་རེད་བ། དགག་བྱ་དངོས་གསུངས་ཡོད་མ་རེད་བ། ཨོ་ཡ། ད་གླེང་གཞི་ག་རེ་ཟེར་ན། ད་གླེང་གཞི་དེ་འདིའི་གཞུང་ནང་འོང་དེ་ཚུལ་ཁྲིམས་དང་རིགས་འབྲིང་གཉིས་ཐོན་གྱི་མི་འདུག་བ། ཚུལ་ཁྲིམས་ཟེར་ན་ནི། རིགས་འབྲིང་ཟེར་ན་ནི་ད་ལྟ་མི་རྗེ་བླ་མའི་རྫུན་གྱི་ཕམ་པ་ག་པར་བཅས་པ་ཟེར་ན་ཡངས་པ་ཅན་ལ། ཡུལ་ཡངས་པ་ཅན་ལ་བཅས་པ་རེད་ཟེར་ངོ་རོ། ད་རེད་ཡུལ་ཡངས་པ་ཅན་ལ། ཚུལ་ཁྲིམས་ཟེར་ན་ནི་འོ་མ་ཅན་གྱི་བྱང་ཕྱོགས། བྱང་ཕྱོགས་དེ་འོ་མ་ཅན་གྱི་ཚལ་ཟེར་གྱི་བ་དེ་ནི་བཅས་པ་ཡིན་ཟེར། ཁོ་གཉིས་དེ་ངོས་འཛིན་བྱེད་སྟངས་ཐོན་གྱི་མི་འདུག་བ། མི་རྗེ་བླ་མའི་རྫུན་ཕམ་གྱི་བཅས་ས་གི་གླེང་གཞི་དེ། ད་འདིར་གླིང་བཞི་ཡངས་ཅན་ཉེ་བར་རབ་བྱུང་བའི་དགེ་སློང་500ས་ཟེར། ད་ཚོ་འདི་རིགས་འབྲིང་གཞི་བཞག་བྱས་ན་ཡུལ་ཡངས་པ་ཅན་ལ་ཡ། དེ་ནི་ཉེ་བར་རབ་ཏུ་བྱུང་གི་དགེ་སློང་500གིས་ནི་གཞན་དག་ཉོན་མོངས་ཀྱིས་ཀུན་ནས་བསླངས་ནས་གཞན་དག་མི་བསད་པ་ལ་དེ་ནི་ང་ཚོ་དེར་མ་ར། ང་ཚོ་རྫུན་ཕམ་ག་དར། དེ་རེད་མི་ཤེས། རེད་རེད། དེ་ག་རེད། དེ་ག་རེད་ད། ལ། དེ་རེད་དེ་རེད། དེ་ག་རེད། ད་གང་ལྟར་གླེང་གཞི་ག་རེ་ཟེར་ན། ཡུལ་ཡངས་པ་ཅན་ལ་ནི་ཉེ་བར་རབ་ཏུ་བྱུང་བའི་ཟེར་རེད། དགེ་སློང་500གིས་དེ་ནི་ཉོན་མོངས་གྲང་དུག་གིས་ཀུན་ནས་བསླངས་ནས་ཟེར་རེད། ཀུན་ནས་བསླངས་ནས་ད་ཁོང་ཚོ་མི་རྗེ་བླ་མའི་རྫུན་མ་རེད་བ་ད། དེ་ནི་མི་རྗེ་བླ་མའི་རྫུན་མ་དེ་བྱས་ན་ནི་ཁོང་ཚོ་སྐད་གྲགས་ཆེན་པོ་ཡོང་གི་རེད་བསམ་ནས་གྲང་དུག་གིས། ཨོ་ཡ། གཉིས་པ་ག་རེ་བྱས་པ། གཉིས་པ་མི་ཆོས་རྫུན་མའི་ལམ་དེ་བཅས། ཚུལ་ཁྲིམས་ཡངས་པ་ཅན་དུ་བཅས་བཀག་ནས། ཚུལ་ཁྲིམས་ཟེར་ན་དེ་འདི་གི་ འོ་ག་ས་སྐྱེས་པ།